གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་སྒྲོལ་དཀར་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བྱམས་པ་རྡོ་རྗེ་ཡིན། ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་ལ་མུ་མཐུད་དུ་ཁམས་ལྷོའི་སྐོར་གཏོང་རྒྱུ་ཡིན། ལི་ཐང་ནི་དཀར་མཛེས་ཁུལ་གྱི་ལྷོ་ནུབ་ཏུ་གནས་ཤིང་། འདི་ནི་འབུ་ཉག་རྩྭ་ཐང་ཆེན་མོ་ཡི་མཛེས་པ་དང་དགེ་བསྙེན་གནས་རི་ཡི་བརྗིད་ཉམས། མཚོ་ཆུ་གཉིས་ཀྱི་མཛེས་པ་ལ་རོལ་ཐུབ་ལས་མ་ཟད། ཁམས་ལྷོ་དགོན་པ་ཆེ་ཤོས་བྱང་ཆེན་ཆོས་འཁོར་གླིང་དེ་ལི་ཐང་དགོན་པ་ལ་མཇལ་ཆོག་ལེ་རེད། རེད། གྲོགས་པོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པའི་ནང་ང་ཚོ་ལི་ཐང་གི་ལོ་400ལྷག་གི་རིང་བླ་ཆེན་13འཁྲུངས་མྱོང་བའི་གཟིམ་ཁང་ལ་མཇལ་ཁ་འགྲོ། རེད། གྲོགས་པོ་རྣམ་པ། དེ་ཡང་མི་ཡུལ་གྱི་དག་ཞིང་དང་ཤམ་བྷ་ལ་ལ་གྲགས་པའི་དགེ་བསྙེན་གནས་རི་ནི་གངས་རི་དང་འཁྱགས་ཀླུང་། གཙང་པོ། མཚེའུ། རྩྭ་ཐང་། ནགས་ཚལ། བརླན་ས། ཆུ་མཚེའུ་སོགས་ས་གཤིས་དང་རིག་གནས་སྣ་མང་ཡུལ་གཅིག་ཏུ་འདུས་པའི་མཛེས་ལྗོངས་ཤིག་རེད། དེ་རིང་གི་སྐལ་བཟང་ལགས་ཚན་པའི་ནང་ལ་ང་ཚོ་དགེ་བསྙེན་པ་ཚེ་རིང་དབང་འདུས་དང་འགྲོགས་ནས་དགེ་བསྙེན་གནས་རི་གི་མཛེས་ལྗོངས་ལ་ལྟད་མོ་ཞིག་ལྟ་ས་འགྲོ། རེད། གྲོགས་པོ་ཚོ། དེ་རིང་གི་དགའ་ཚལ་ཚན་པའི་ནང་ལ་ཚོང་འགུལ་དང་ལི་ཐང་རྫོང་གི་སྐོར་བྲོ་ལ་སོགས་འབུལ་རྒྱུ་ཡིན་པས་ཚང་མ་དགའ་པོ་ཡོང་བ་ཤོག་འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། དུས་རབས་16པ་ལ་གསར་དུ་བཞེངས་པའི་གཟིམ་ཁང་ནི་དཀར་མཛེས་ཁུལ་ལི་ཐང་རྫོང་ཁག་ཏུ་ཡོད། དེ་ཡང་ལི་ཐང་རྫོང་གི་སྲུང་སྐྱོབ་ཡག་པོ་ཐུབ་པའི་གནས་རྙིང་ཞིག་ཡིན་ལ། ལོ་ངོ་400ལྷག་གི་རིང་དུ་གཟིམ་ཁང་འདི་ལ་སྔ་རྗེས་སུ་བླ་ཆེན་13འཁྲུངས་མྱོང་། དེའི་ནང་ནས་མཚན་སྙན་གྲགས་ཧ་ཅང་རྒྱས་པ་བདུན་ཡོད་དེ། རྒྱལ་བ་སྐུ་ཕྲེང་བདུན་པ་མཆོག་ནི་དེའི་ནང་གི་གཅིག་ཡིན། བོད་ཡུལ་དུ་བླ་ཆེན་མང་པོ་ཁྱིམ་ཚང་གཅིག་ནས་འཁྲུངས་རྒྱུ་ཧ་ཅང་དཀོན་པོ་ཡིན་པས། གཟིམ་ཁང་འདིའི་མཚན་སྙན་དེ་ཡུལ་ཕྱོགས་ཀུན་ཏུ་རྒྱས་ཡོད། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ཡང་སྲིད་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་འཁྲུངས་ས་གི་མདུན་དུ་ཡོད། དེ་རིང་ང་ཚོ་གནས་མཆོག་ལི་ཐང་ཞེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་ཡིན། ཨོ། རྒན་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཡ། རྒན་ལགས། ད་ང་ཚོ་འདི་གི་འདི་ཚོ་ག་རེ་ཡིན་ན་རྒན། ནི་བླ་མ་རེ་རེ་འཁྲུངས་དུས་འཁྲུངས་ཤིང་། འཁྲུངས་ཤིང་། འཁྲུངས་ཤིང་ཟེར་གྱི་ལ་རེད་ལ། འཁྲུངས་ཤིང་ལ་ང་ཚོ་འདི་གི་ཁ་དཔེ་ན་འཁྲུངས་ཤིང་རེད། འཁྲུངས་ཤིང་། རེད་ལ། ཡ། ཡིན་ན་འདི་སྐྱབས་མགོན་རིག་པའི་རྡོ་རྗེ་རྒྱ་ནག་གོང་མའི་ཆན་ལུང་གི་ད་ནས་རེ་ང་རྒྱལ་བ་སྐལ་བཟང་རྒྱ་མཚོ་དགའ་རྟགས་ལ་ཕེབས་ཏེ། ལགས་སོ་རྒན། དེ་ན་ལི་ཐང་ལ་ཕེབས་རོགས། རེད་རེད་རེད། དེའི་ཁ་ཐུག་ལ་ཁོང་གི་རྟགས་རེད་སོང་། ཁོང་གི་དེ་འཁྲུངས་ཤིང་། ད་འདི་འཁྲུངས་ཤིང་རྒྱ་ནག་གོང་མའི་གི། གོང་མའི་གི་འོ་ལ་ཕེབས་རོགས། རེད་རེད་རེད། རིག་པའི་རྡོ་རྗེ། དེའི་ཁ་ཐུག་ལ་ད་འདི་འཁྲུངས་ཤིང་ཁོང་འདི་དཔེ་ནི་ས་ཆ་དུ་དཔེ་དེ་འདུག་སེ། ཡ། རྗེ་ཆེན་པོ་དང་བསོད་ནམས་ཆེན་པོ་འདུག་ད་བླ་མ་སྐྱེས་ཆེན་དམ་པ་འདི་ནི་འཁྲུངས་ས་གི་ད་རྟེན་འབྲེལ་ཡིན་ཟེར། ད་འདི་ག་རེ་ལས་ལ་འདི། འཁྲུངས་ཤིང་དུ་རྡོ་རྗེ་འཇིགས་བྱེད། ང་ཚོ་ཡི་དམ་རྡོ་རྗེ་འཇིགས་བྱེད་ཡོད། ལགས་སོ་ལགས་སོ། དེ་གི་ཕྱག་མཚན་ནང་གི་གཏུན་ཤིང་ཡིན་ཟེར། གཏུན་ཤིང་ཡིན་ལ་ནི་ད་བཀྲ་ཤིས་ལོ་ལེགས་ཡོང་པ། ཆར་ཆུ་དུས་སུ་འབབ་པ། ཨོ་རྟེན་འབྲེལ་ཡིན། རྟེན་འབྲེལ་ཡིན། ད་ཅི་ཁོང་ནི་གཏུན་ཤིང་རེ་རེ་དེ་ལ་ཁོང་གི་སྨོན་ལམ་ མང་པོ་དེ་འདྲ་བརྒྱབ་ཡོད་ས་ར། ལགས་སོ་ལགས་སོ། འཁྲུངས་གཞིས་ཟེར། དེ་འཁྲུངས་གཞིས་ག་ཚད་ཡིན་ན་འདི་ན་གི། ད་ནི་འཁྲུངས་གཞིས་བདུན་ཡོད་ལ། འཁྲུངས་གཞིས་བདུན་ཡིན། ད་ང་ཚོ་འདི་ལ་བླ་མ་10་ཐམ་པ་ཡིན་གྱི་13་ཙམ་འཁྲུངས་རེད། འདི་ཀི་འདི་ན། འདི་ནང་ལ། འདི་ཟམ་ཆེན་མདུན་ནང་ལ། ད་ཚོགས་ཆེན་ནང་ལ། ཆོས་ཆེན་དམ་པ་13་ཙམ། 13་འཁྲུངས་རེད། ད་ལྟ་ནང་ལ་བླ་ཆེན། བླ་ཆེན་ཁག་བདུན་འཁྲུངས་རེད། བླ་ཆེན་ཁག་བདུན། དེ་འཁྲུངས་རེད། དེ་ཡི་ཆེད་དུ་ལ་ད། ད་རྗེས་ལ་ད་རྒྱལ་བ་སྐལ་བཟང་རྗེས་ལ་ད་བླ་མ་བདུན་འཁྲུངས། ད་དེ་ཡིན་ཟེར་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ང་ཚོ་དཀར་མཛེས་དེ་ཚོ་ལ་ས་ཆ་རྡོ་ཆ་ཟེར་ལ་རེད་གོ། རེད་ལ། འབའ་ལེ་དང་སྐུ་མེད་ས་ཆ་རེད་ཟེར་མི་རེད། སྐྱབས་མགོན་འཁྲུངས་ས་རེད་ཟེར་གྱི་དེ། རེད་དེ་ངོ་མ་ཡིན་ས་རེད། རེད་ངོ་ལ་རེད་ལ། ལགས་སོ་ལགས་སོ་ལགས་སོ་ཀྱེ། ལགས་སོ། ད་ནང་ལ་ཐང་ཡ་ཡ་ན་ཕི་ལ། ལགས་སོ། ད་འདི་ནང་སླེབས་དུས་འདི་འདུ་ཁང་ཞིག་རེད་འདུག་བ། འདི་རྒྱལ་བ་སྐལ་བཟང་རྒྱ་མཚོ་ད་ཁོང་འཁྲུངས་ཚར་དུས་རྗེས་ལ་མཆོད་ཁང་བརྒྱབ་རེད། མཆོད་ཁང་འདུ་ཁང་། ད་ཁོང་གི་ཆོས་ཀྱི་ཆོས་ལྡན་གྱི་བྱ་བ་ལས་ས་ཚང་མ་ད་ཁོང་གི་མཆོད་ཁང་ཁང་པ་འདི་རེད་ལ། འདི་རེད་མཆོད་ཁང་། ལགས་སོ། ད་འདི་སྤྱིར་བཏང་གི་འདི་གི་ག་རེ་ཟེར་དགོས། གཟིམ་ཁང་འདི་གི་བཀོད་པ་ན་ཡི་གེ་ལ་ངོ་སྤྲོད་ཀྱི་ནོར་རེད། ད་ནི་བཀོད་པ་འདི་ད་ཤོད་འདི་ནི་འདུ་ཁང་རེད། ནི་ལགས་སོ། ཁོང་གི་གཟིམ་ཆུང་འཁྲུངས་ས་ངོ་མ་དེ་གཟིམ་ཆུང་འཁྲུངས་ས་ངོ་མ་འདི་ན། ཨ་ན་རེད་ལ། ནི་ལོ་400་ཁ་ལྷག་གི་ད་ལོ་རྒྱུས་ཡོད་རེད། འདི་ཁང་པ་འདི་ལ། རེད་ལ། ལོ་400་ཁ་ལྷག་ལོ་460་ཁ་ལྷག་གི་ལོ་རྒྱུས་ཡོད་ལ། ད་དུས་རབས་16་པའི་གི་དཀྱིལ་ལ། འཇང་ས་དོང་རྒྱལ་པོ། ལགས་སོ། བསོད་ནམས་རབ་བརྟན། ཁོང་ཁང་པ་རྒྱག་ས་རེད་ཤག་དེ་རྗེས་ལ་ང་ཚོ་སྡེ་པ་ཨ་ཞེ་ཚང་། ད་རྒྱལ་བ་སྐལ་བཟང་འཁྲུངས་ཁ་ཐུག་ལ་སྡེ་པ་ཨ་ཞེ་ཚང་རེད། ལགས་སོ། ང་ཚོ་གི་ནི་སྡེ་པ་གཉིས་ཡོད་རེད། གྲོང་སྡེ་པ་དང་རྩི་ཤག་སྡེ་པ་ལ། ད་ལགས་སོ། གྲོང་སྡེ་པ་སྡེ་པ་ཨ་ཞེ་ཚང་གི་ནང་རེད་ལ། རེད་རེད་རེད། ད་ང་ཚོའི་གི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་ནས། ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དེ་འདྲའི་གི་སྙན་ངག་ཟེར་དགོས་ན་ཚིག་ཅིག་བྲིས་མྱོང་ཟེར་ཨ་རེད། ལགས་སོ། དེ་སྐབས་དེ་དུས་ད་འདི་ནང་ལ་འཁྲུངས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འཁྲུངས་སྟངས་དེ་ག་འདྲ་ཡིན་ནའང་ཅི་འདྲ་བྱས་ནས་ཁོ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིན་པ་དེ་ཤེས་སོང་ལེ་ཡིན་ན་གི། དེ་སྐོར་ལ་ངོ་སྤྲོད་ཡོང་ན་གི། ད་དེ་དྲི་སྐོར་ལ་ད་ཁོང་གི་དེ་མགུར་གླུ་གི་དེ་ན་རེད། རེད་རེད། ཨོ་དེ་བྱ་ཁྱུང་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་ཡོད། ཐག་རིང་རྒྱང་ལ་ལི་ཐང་སྐོར་སླེབས་འོང་ཟེར། ཨོ་དེ་ལ་བརྟེན་ནས་ད་ལི་ཐང་དེ་ལ་ངོས་འཛིན་བྱེད་ས་གི་ད། དང་པོ་ནས་ཁོང་དང་པོ་ནས་གཏན་འཁེལ་པ་ན་ གཏན་འཁེལ་པ་ན་ཅི་དེ་ལུང་བསྟན་རྒྱབ་རེད་ལ། རེད་རེད་རེད། ད་དེ་ལ་སོགས་པ་ད་དམངས་ཁྲོད་ཀྱི་གཞས་དེ་མང་པོ་ཡོད་རེད་ང་ཚོ། དམངས་ཁྲོད་ཀྱི་གཞས་ད་རུང་ལ་ཡོད་ལ་རེད། ད་ལ་ཁ་ཁ་ང་ཚོ་ནི་འབའ་ལི་ཐང་ལ་དེ་མང་པོ་ཡོད་རེད་ལ། ཨ་ཁུ་སྟག་ཁྲ་ལྕམ་པ་སྟག་ཁྲ་ང་ལ་ཡོད། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་འོང་ལ། དེ་འདྲའི་ལུང་བསྟན་མང་པོ་དེ་འདྲ་ཡོད་ལ། དམངས་ཁྲོད་ལའང་དེ་འདྲ་བོ་ཅིག་ དེ་འདྲ་གཞས་ཡོད་ལ། ལགས་སོ། དེ་རེད་དེ་རེད་དེ་རེད། དེ་འཁྲུངས་ས་ངོ་མ་དེ་འདི་ནང་ལ་རེད། འདི་ནང་ལ། འདི་ནང་ལ་རེད་ལ། སྐབས་དེ་དུས་ད་ང་ཚོ་གི་ཡབ་དང་ཡུམ་གཉིས་དེ་སུ་འདྲ་བོ་ཞིག་ལ། ཁོ་ཚོ་སྤུ་གུ་ག་ཚོད་ལ་འཁྲུངས་པ་ཡིན་ན་དེ། ད་དེ་ཁ་ཐུག་ལ་ཁོང་ལ་མིང་སྲིང་གསུམ་ཡོད་ལ་ད། ཡ་ཁོ་ལ་སྐལ་བཟང་རྒྱ་མཚོ་ལ། མིང་སྲིང་གསུམ་ཡོད་ལ་ད། རྒྱལ་བ་སྐལ་བཟང་རྒྱ་མཚོ་ད་ཧ་ནི་གཉིས་པ་དེ་ཡིན་ཟེར། དེ་འཁྲུངས་ཁ་ཐུག་ལ་ད་ཁོང་ཚོ་ཨ་མ་སྡེ་པ་ཨ་ཞེ་ཚང་གི་གཡོག་མོ། པ་ཕ་དེ་ད་སྡེ་པ་ཨ་ཞེ་ཚང་གི་ད་རྟ་རྫི་དེ་འདྲ་ཡིན་ཟེར། རྟ་རྫི་རྫི་གི་ཡིན་ཟེར། རྫི་གི་ཡིན་ཟེར། རྫི་གི་ཅིག་དང་གཡོག་མོ་ཅིག་ ཅིག་ལ་བུ་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་རེད། དེ་འདྲ་རེད་ལ། ཡིན་ན་རྒྱལ་བ་སྐལ་བཟང་རྒྱ་མཚོ་ཕ་ཡུལ་དུ་ཡིན་རུས་ཀྱི་ཐོག་ནས་བཤད་འགྲོ་ན་ད་ང་ཚང་གི་འབྲོང་རིགས། འབྲོང་སྟོན་པ་རྒྱ་ཡིན་འཇོག་ནས་ཡ། ཡོད་ཡོད། དེ་འདྲ་གི་གདུང་རྒྱུད། འབྲོང་རིགས་འབྲོང་འབྲོང་རིགས་ཡ། ཡ། ལྷ་ས་མ་ཡོང་། ཡ། དེ་ཁ་ཐུག་ང་ཚོ་ལི་ཐང་དགོན་པ་ཡོད་ར། དེ་རེད་དེ་རེད། ལི་ཐང་དགོན་པ་གི་མཁན་པོ་དེ་ཚོ་ལྷ་ས་གི་སེ་འབྲས་སམ་ལ་གཏོང་ཡོད་ར། དེ་ཕྱག་མཛོད། ཡ། ཕྱག་མཛོད་དེ་གྲྭ་པ་ལོ་བྱས། ད་དེ་གཡོག་མོ་མཉམ་དུ་བསྡད། དེ་བུ་དེ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འདྲ་རེད་ལ། ལགས་སོ་ལགས་སོ། ད་དེང་འདི་རྒྱལ་བ་སྐལ་བཟང་རྒྱ་མཚོ་འདི་ན་འཁྲུངས་ནས་ས་ཆ་འདི་ན་ད་དགུང་ལོ་ག་ཚོད་བཞུགས་བཞུགས་པ་ཡིན། དགུང་ལོ་5་བཞུགས་འདུག་ལྔ་མ་གཏོགས་ལི་ཐང་དགོན་པ་བཞུགས་འདུག་དེ་མ་ཐག་ཏུ་ལི་ཐང་དགོན་པ་གི་ཆོས་སྐྱོང་ཡ། རྗེས་སུ་ངོས་འཛིན་བྱས་པ་ཡིན་ན་ཀ་རེ་འཁྲུངས་ཚར་དེ་ནས་ངོས་འཛིན་བྱས་པ་ཡིན་ན། འཁྲུངས་ཚར་འཁྲུངས་མ་ཐག་ཏུ་ལི་ཐང་དགོན་པ་གི་ངོས་འཛིན་བྱས་འདུག་ཁོ་འདི་འདྲ་རྟགས་དེ་ཚང་མང་པོ་ཡོང་ར། རེད་རེད་རེད། ལི་ཐང་མཁན་པོ་དང་ཆོས་སྐྱོང་དེ་ཚོ་སྐུ་ཕེབས་ན་ད་ནི་བུ་དེ་ཡ་མཚན་པོ་ཞིག་རེད། རེད་རེད་རེད། ད་ཁོ་ག་རེ་ལབ་ན་ད་དགེ་ལུགས་པ་གི་བླ་མ་ཡིན་ད་ལམ་སང་ཧ་གོ་ཡིན་ས་ར། རེད་རེད་རེད། དེ་ག་ལ་ཀ་རྡོ་གི་ཐོག་ལ། རང་བཞིན་ཡག་པོ་ཡོད་ལ། ཀ་བ་གི་རྡོ་གི་ཐོག་ན་རང་བཞིན་ག་ལ་ཡོད་ལ་ན་དམ་ཅན་ཆོས་རྗེ་གི་དབུ་ཅིག་ཡོད་རེད། ཡ། དམ་ཅན་ཆོས་རྗེ་དབུ་དེ་ད་ང་ཚོ་དགེ་ལུགས་པ་ཐུན་མོང་མ་ཡིན་པ་སྲུང་མ་རེད་བ། དེ་རེད་དེ་རེད། རྗེ་རིན་པོ་ཆེ་སྲུང་མ་རེད་ཡིན་དེ་ང་ཚོ་ལི་ཐང་དགོན་པ་དགེ་ལུགས་དགོན་པ་རེད། དེ་རེད་དེ་རེད། ད་དགོན་ཆེན་དེ་གི་ལམ་སང་ཡ། བུ་དེ་གྲོངས་འགྲོ་ལ། ཡ། ད་དགོན་པ་ནས་གྲོངས་ཆོས་སྐྱོང་ལ་སྐུ་ཕེབས་ཅི། དེ་རེད། ཆོས་སྐྱོང་སྐུ་ཕེབས་དེ་ད་རྒྱལ་བ་རིན་པོ་ཆེ་ཡིན་ས་རེད་དེ་ནས་གསུངས་ལ་ད། ཡ། གསང་བ་གི་ཐོག་ནས་དེ་ནས་ག་དེ་རེད་དེ་རེད། ད་ལོ་བཟང་ག་ལ་ད་ལོ་བཟང་ལ་ད་ང་ཚོ་རྒྱལ་པོ་ལྷ་བཟང་ད་ང་ཚོ་བོད་ཀྱི་ལྷ་བཟང་ཡ། ལྷ་བཟང་ད་དེ་གི་མདའ་དཔོན་ཅིག་གནས་པ་གཏོང་ད་ང་ཚོ་བྱས་ས་ད་ལི་ཐང་འཁྲུངས་ཡིན་ས་རེད། ཡ། དེ་འདི་གོ་འགྲོ་ན་ད་ཨིན་ཧ་གོ་རེད་ས། རེད་རེད་རེད། ད་ཡིན་འདི་ཁ་ཐུག་ཡ་རེད་ལྷ་ས་ལ་གདན་འདྲེན་ཞུས་པ་མ་རེད་ལ། དེ་རེད་དེ་རེད། དེ་ཁ་ཐུག་ལ་ཡ། ལམ་ཐག་རིང་པོ་རེད། ལམ་ཐག་གནམ་གྲུ་ནི་མེད། ཨོ་དེ་འདྲ་ཟེར་དེ། རླངས་འཁོར་ནི་མེད། ལམ་ས་དེ་ག་ད་ཅི་ང་ཚོ་སྡེ་དགེ་གི་དཔོན་པོ། དེ་ཚོ་ལ་འབྲེལ་བ་བྱས། ལགས་སོ། ད་ཁྱོད་ཚོ་བུ་དེ་བདག་པོ་ཡག་པོ་བྱོས། ད་ཡང་སྐུ་ལ་ད་ དེ་ཡོད་རེད་སོང་། བར་ཆད་ཡོད་ཀྱི་རེད་སོང་ནས། དེ་འདྲ་སོང་ནས་ད་སྡེ་དགེ་ཕར་དྲོངས་ལ་དེ་འདྲ་མདའ་དཔོན་དེ་ག་སོང་ལ་ད། དེ་གི་ང་ཚོ་ལི་ཐང་དགོན་པ་གི་ད་མཁན་པོ་དེ་ཚོ་རོགས་རམ་བྱས། ད་བུ་དེ་ཨ་མ་དེ་གཉིས་ད་སྡེ་དགེ་ཕར་དྲོངས་རེད་ཟེར། ད་སྡེ་དགེ་ལ་ད་མཚོ་སྔོན་དཔོན་པོ་ཧ་གོ་བྱས། དེ་རེད་དེ་རེད། ད་རྒྱ་ནག་གོང་མ་ཧ་གོ་བྱས། དེ་རེད་དེ་རེད། ང་ཚོ་ཁང་ཤིས། རྒྱ་ནག་ཁང་ཤིས་ཧ་གོ་བྱས། ད་དེ་རྒྱལ་བ་རིན་པོ་ཆེ་དེ་འཁྲུངས་ཚར་སོང་། ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད། ད་ཁོང་གི་སྲོག་ལ་ཉེན་ཁ་མི་ཡོང་གི་བཟོ་དགོས་རེད་གསུངས། ད་སྐབས་དེ་དུས་ཁོ་རང་གི་དགུང་ལོ་ཆུང་ཆུང་གི་སྐབས་སུ་ཁོ་རང་གི་གཤིས་ཀ་ན་སྤྱོད་པ་ན་དེ་ན་ཅི་ནས་དེ་འདྲ་རྒན་ལགས་ཀྱི་གོ་དེ་ན་ཅི་འོང་ཡིན། ད་དེ་དཔེ་ཁོང་ཆུང་ཆུང་ད་སོང་འདི་ད་ཅི་ནང་ཆོས་ལ་དོ་སྣང་ཡོད་མཁན། ཆོས་ཕྱོགས་ཀྱི་སྐོར་ལ་དོ་སྣང་ཡོད་མཁན། རྩེད་མོ་རྩེ་ན་ག་ད་ཅི་རྡོ་གི་མཆོད་རྟེན་ན་བཞིན་རི་མོ་བྲིས་ན་ག་བོད་ཡིག་ནས་བྲིས། དེ་ནི་མཁས་པ་ཡིན་ཙང་། ད་ཁོང་གི་ཡོངས་འཛིན་དེ་ཚོ་མཁས་པ་རེད་འདུག་ང་ཚོ་འདི་ལི་ཐང་དགོན་པ་གི་ད་དགེ་བཤེས་བོད་མཁས་པ་ཆེན་པོ་དེ་ཚོ་ཁོང་གི་ཡོངས་འཛིན་ལ་བསྟེན། འོ་དེ་འདྲ་ཟེར་ན་ད་དེ་བྲིས་ལ་སོགས་པ་སུམ་རྟགས་སྙན་ངག་དེ་འདྲ་ལ་དཔེ་མཁས་པ་ཡོད་ཚོད། ལོ་ལྔ་ཁ་ཐུག་ན་ཁོང་གི་རྩོམ་ཡིག་དེ་འདྲ་ཡོད་ལོས་འདུག་ཡོད་ལོས་འདུག་ལགས་སོ། ལགས་སོ་ལགས་སོ། ད་དེ་ད་དུད་ཚང་གཅིག་ཟེར་དགོས་ལ་རེད་པ། རེད་ལ། ད་ང་རྒྱ་གཟིམ་ཆུང་གཅིག་གི་ནང་ལ་ད་སྐྱེས་བུ་དམ་པ་ཆེ་13་འདྲ་གི་འགྲོ། དེ་ནང་ལ་ད་བོད་ཡོངས་ཁྱབ་ལ་ད་ང་རྒྱ་སྐད་གྲགས་ཆེན་པོ་དེ་ཕལ་ཆེར་གདན་ས་ཅིག་འཁྲུངས་མྱོང་གི་དེ། དེ་ནི་ས་ཆ་འདི་ལ་ཞིག་ང་ཚོ་གི་ཅིག་དགེ་ཆེ་རོགས་གི་བཤད་པ་ཡིན་ན་དེ་འདི་འདྲའི་གི་འཁྲུངས་ཐུབ་ཡ་དེ་གི་རྒྱུ་མཚན་ན་ཅན་འདྲ་ཅིག་ཡོད་རྒྱུ་རེད། ལགས་སོ་ལགས་སོ། ད་འདི་ག་རེ་ཡོད་ལ་ནི་ག་ལི་ཐང་ཚེར་མ་གྲོང་། ལི་ཐང་ཚེར་མ་གྲོང་ཟེར། འདི་ལ་ས་ཆ་གྲོང་པ་འདི་ལ་ནི་དེ་ལ་ཚེར་མ། ཚེར་མ་གྲོང་ཟེར། ཚེར་མ་གྲོང་ཟེར། ད་དེ་ལ་ཁོ་བཤད་སྲོལ་ག་འདྲ་ཡོད་ལ་བཤད་སྲོལ་གཉིས་འདི་ཡོད་རེད། ཚེར་མ་གྲོང་ཟེར། ལགས་སོ། བཤད་སྲོལ་དང་པོ་དེ་ག་རེ་ལབ་ན་ཚེར་མ་གྲོང་དེ་ང་ཚོ་དེ་དཔེ་ས་ཆ་ཁོར་ཡུག་དེ་ཚོ་ག་རེ་ཡིན་ལབ་ན། རྡོ་རྗེ་རྣལ་འབྱོར་མ་གི་གནས་ཡིན། རྣལ་འབྱོར་མ་གི་གནས་ཡིན་ཟེར། ཨ་ནི་ཚེར་མ་གྲོང་གནས་ཡིན་ཟེར། ཚེར་མ་ཟེར་གྱི་རྣལ་འབྱོར་མ་གི་ཚེར་མ་གི་ཐོག་ལ་ཆགས་ཡོད་ཟེར། རྣལ་འབྱོར་མ་གི་ཚེར་མ་གི་ཐོག་ལ་ཆགས་ཚེར་མ་ཐོག་ལ་ཆགས་ཡོད་ཟེར། ད་ནི་བླ་མ་སྐྱེས་ཆེན་དམ་པ་མང་པོ་འཁྲུངས་ཀྱི་ད་ཚེར་མ་དེ་ཡིན་ཟེར། ད་རྗེ་བཙུན་ཁ་ཁ་གི་ཅི་ཐོག་ལ་ད་ཡིན་ཞེས་དྲིས་ཀྱི་དེ་ལ་ཚེར་མ་ཟེར་དེ་ཚེར་ཐོག་ཡོད་ཨ། བུ་གཉིས་སྐྱེས་ཨ། བུ་མོ་གཉིས་སྐྱེས་དེ་ཚེར་མ་ཡོད། ཚེར་མ་ཡོད། དེ་ཡི་ཚེར་མ་གི་དེ་དེ་ནི་ཡིན་ལ་དེ་ཁ་ཐུག་ཏུ་ལ་ཚེར་མ་མོ་སྐྱེས་ཟེར་ར། དེ་རྗེས་ལ་དེ་འདྲའི་ཞེས་དྲིས་ཀྱི་འདུག་ད་ཡིན་ན་ཁོང་གི་སྐྱབས་མཆོག་རིག་པའི་རྡོ་རྗེ་གི་ནི་ད་འུ་ཚོ་ཁོང་གི་རྣམ་ཐར་ནང་ལ་དེ་འདྲ་གསུངས་འདུག་མཁའ་སྤྱོད་མ་གི་གནས་ཡིན་གྱི། དེ་རེད་དེ་རེད། མཁའ་སྤྱོད་མ་གི་གནས་མཆོག་ཏུ་གྱུར་པ་ཡིན་གྱི། ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས་ཀྱི་དེ་རྒྱུ་མཚན་དགོས་པ་དེ་ཡིན་གྱི། དེ་རེད་དེ་རེད། ད་ག་རེ་ལ་ད་འདི་ས་དེ་ལ་ས་གཅིག་གི་ཐོག་ནས་ལྟ་ན་ང་ཚོ་ལི་ཐང་ཚེར་མ་གྲོང་ལ་དཔེ་མ་སྲིད་པ་ཡག་པོ་ཡིན་གྱི། ཁྱེད་ལ་ད་ང་ཚོ་གཡས་གཡོན་གཉིས་དེར་ཆུ་གཉིས་ཡོད་ལ། ཆུ་གཅིག་དེ་ནི་ད་གཡས་པ་དེ་ལ་ནི་རེད། ཨོ་རྒྱན་པདྨའི་སྒྲུབ་ཆུ། སྒྲུབ་ཆུ་ཡོད། དེ་ཡོད་རེད། གཡོན་ལ་དེ་ལ་ད་ག་ཡོད་ལ་ནི་དེ་ཡོད་རེད། ཚེ་དཔག་མེད་ཀྱི་ཚེ་ཆུ། ཆུ་གཉིས་ཀྱི་བར་ལ་ཆགས་ཡོད་རེད། གྲོང་པ་ཆགས་ས་དེ་དེ་འདྲ་ཞིག་ལ། ད་ང་ཚོ་གི་ནུབ་ཕྱོགས་ཀྱི་རི་དེ་ལ་ག་རེ་ཡོད་ལ་ནི། ཨ་བོ་ལས་ཆེན་འབའ་ར་ཟེར། འབའ་ར་ཟེར་ང་ཚོ་གི་རྒྱབ་རི། ད་རྒྱལ་བ་བསོད་ནམས་རྒྱ་མཚོ་གི་དང་པོ་ང་ཚོ་གི་ལི་ཐང་དགོན་ཆེན་རྒྱའི་ཁ་ཐུག་ལ། ལི་ཐང་དགོན་ཆེན་ད་ག་ལ་རྒྱབ། ཨ་ནི་ཁ་ཐུག་ལ་ཐད་ཀ་དེར་ལ། བསོད་ནམས་རྒྱ་མཚོ་གི་ད་ག་ལ། ལ་དེ་རྒྱབ་རི་ད་འུ་ཚོ་རྨ་ཆེན་འབའ་ར་ཡིན་ཟེར། ད་འདི་ལ་སོ་རི་ལ་བྱོས། སོ་རི་གནམ་ལྕགས་ཕྲ་མོ་ཟེར། ད་འདི་འདི་ད་རི་གཉིས་བར་ལ་འདིར་ཆགས་པ་ལ། དེ་རེད་དེ་རེད། དེ་གཉིས་འདི་དང་མ་ཟད་པ་ཅིག་མཆོག་ཏུ་གྱུར་པ་ཅིག་ཡིན་ལ། ད་དེ་གཞི་བདག་དང་མི་འགྲིག་པ་ཅིག་དེ་ས་དེ་དེ་འདྲ་ཅིག་ཡིན་ལ། དེ་རེད་དེ་རེད་དེ་རེད། བསོད་ནམས་ཆེན་པོ་ཅིག་ཡིན་གྱི་ད་དེ་འདྲ་རེད་ན་བླ་མ་སྐྱེས་ཆེན་དང་། ད་དེ་ལ་ལྷག་པ་ང་ཚོ་གནས་ལ་བླ་མ་13་འཁྲུངས་ར། དེ་ང་ཚོ་ཉེ་འཁོར་དེ་ལ་བླ་མ་མང་པོ་འཁྲུངས་ལ། འདི་ན་བླ་མ་13་འཁྲུངས་མ་ཟད་ད་རུང་ཉེ་འཁོར་ལ་བླ་མ་མང་པོ་འཁྲུངས་ཡོད་རེད། རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ལྔ་པ། ཀུན་མཁྱེན་ལྔ་པ་ཆེན་པོ་ང་ཚོ་འདི་ཁྱིམ་མཚེས་རེད་ལ། དེ་འཁྲུངས་ར། ཁྱིམ་མཚེས་ས་ལ། ཁྱིམ་མཚེས་ཨ་བོ་ཨ་ལོ་དེ་བཅས་ཟེར། འཁྲུངས་ས་དེ་རེད་ལ། དེ་ཁ་ཁ་ནི་སྨར་ཁམས་སྤྲུལ་སྐུ་སྨར་ཁམས་བླ་མ་ལ་བྱས་ར། སྨར་ཁམས་རེད། དེ་སྔོན་ལ་ང་ཚོ་དང་བླ་མ་ནི་ལི་ཐང་གི་བླ་མ་ཁ་ཤས་འཁྲུངས་རེད། ད་ང་ཚོ་འདི་ཚོ་ལ་ད་ལ་དེ་སོ་ལོ་གི་བླ་མ་གཅིག་འཁྲུངས་རེད། འབྲོག་པ་གི་བླ་མ་གཅིག་འཁྲུངས་རེད། དེ་འདྲ་ད་དེ་ཕྱི་སོ་རྙིང་པ་གི་བླ་མ་མཁས་པ་རེད་ལ། དེ་རེད་དེ་རེད། ལགས་སོ། ད་དེ་སེ་མི་རུ་ཞང་གི་འཁྲུངས་ས་རེད་ཟེར་གྱི་དུས་དེ་འདྲ་དེ་ར་ཅིག་ཡོད་ས་རེད་ཨ། ད་ས་དགེ་རྙིང་གསུམ་གི་བླ་མ་སྐྱེས་ཆེན་དམ་པ་ད་13་དེ་འཁྲུངས་རེད། ས་སྐྱ་དང་རྙིང་མ་གི་དེ་ན་བླ་མ་ཆེན་པོ་རེད་ལ། ཆོས་ལུགས་རིས་མེད་ལ་ནས་འཁྲུངས་རེད་ལ། བླ་མ་13་འཁྲུངས་རེད། ལགས་སོ་ལགས་སོ། ད་འདི་ཐོག་ལ་ག་རེ་ཡོད་ལ་ན་ཐོག་ལ་ད་སྐལ་བཟང་ང་འདྲ་མ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་འདྲ། ད་ཁོང་གི་ཕྱག་བཟོ། ང་ཚོ་དེ་ལ་ཕྱག་བཟོ་རེད། དེ་མི་འདི་དགའ་རྟགས་དགོན་པ་ན་ཁོང་གི་དགུང་ལོ་21་ཐོག་ནས་ཕྱག་བཟོ་བྱས་ཡོད་ན། རྒྱལ་དབང་སྐལ་བཟང་རྒྱ་མཚོ་ཁོ་རང་གི་ ཕྱག་བཟོ་ང་འདྲ་མ་བྱས་རེད། དེ་ཕྱག་བཟོ་ང་འདྲ་མ་ད་ཐང་ཁ་ཡོད་རེད། སྤྱོད་འཇུག་རིག་པའི་རྡོ་རྗེ་ཕྱག་བྲིས་ཀྱི་ཐང་ཁ། དེ་ཁོང་གི་གསུང་འབུམ་པོ་ཏི་བརྒྱད། འདི་ཁོང་ཐིག་ཅན་ དེ་ཆེ་ཟེར་ལ། ད་ཆེ་ཁོང་ཐིག་ཕེ་ར་ལ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ངར་ལ་གཡོར་དང་ ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། འདི་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཡི་མགུར་གླུ་གི་ནང་དུ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ལི་ཐང་ན་འཁྲུངས་པའི་ལུང་བསྟན་ཡིན་ཟེར། དེ་ཡང་ཕྱི་ལོ་1708་ལོ་ཡི་ཟླ་བ་དང་པོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་ལི་ཐང་གི་ཁྱིམ་ཚང་འདི་ནས་འཁྲུངས་པ་རེད། གཟིམ་ཁང་ནང་ད་ལྟའང་རྒྱལ་བ་སྐུ་ཕྲེང་བདུན་པའི་འདྲ་སྐུ་དང་རང་རྣམ། ཐང་ཁ། ཆོས་གོས། འཚོ་བའི་མཁོ་ཆས་སོགས་དངོས་སུ་མཇལ་རྒྱུ་ཡོད། རེད་ལ་ནི་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཁོང་གི་སྐལ་བཟང་ང་འདྲ་མ་ལ་དེ་སོང་རེད། དེ་སོང་ལ། ད་དེ་ཡིན་ས་ས་ཆ་དེ་ལི་ཐང་མ་རེད་ལ། རྟའུ་མགར་ཐར་དགོན་པ་ནི་རེད། མགར་ཐར་དགོན་པ་ནི་འདི་བཞེངས་ས། རེད་ལ། ཁོང་རྟའུ་མགར་ཐར་ལ་མགར་ཐར་དགོན་པའི་དང་པོའི་ཕྱག་རྒྱའི་ཁ་ཐུག་ལ་ཁོང་དགུང་ལོ་19་རེད། དེ་ཁ་ཐུག་ལ་ད་ཁོང་མགར་ཐར་ལ་སྐུ་མཚམས་ལོ་1་དང་ཟླ་བ་8་གི། དེ་ཁ་མཚམས་འཇུ་བྱེད་ཀྱི་ཉིན་མཚམས་བཞུགས་ལ་ད། དེ་གི་ཁ་ཐུག་ལ་ད་ཁོང་གི་སྐུ་འདྲ་ང་འདྲ་མ་དེ་ཇི་བཞིན་ཐང་ག་ཁོང་ང་འདྲ་མ་གཅིག་བྲིས་པ་རེད། ཐང་ག་གཅིག་བྲིས། སྐུ་འདྲ་གཅིག་ང་འདྲ་ཨོ་དེ་ཡོད་ལ། ད་ང་འདྲ་མ་ལི་ཐང་འཁྲུངས་ཁ་ཐུག་ལ་རབ་གནས་གཅིག་གི་ཁ་ཐུག་ལ་ད་དབུ་གི་ཐོག་ལ་ཀ་རང་བཞིན་དེ་འདྲ་ཡོད་ལ། ད་དེ་འདྲ་ཀ་རང་བཞིན་ཡོད། ཀ་རང་བཞིན་ཡོད་ལ། ད་དཔེ་རྟེན་འབྲེལ་ཡོད་རེད་བསམ་འདུག་ཁོང་དེ་ཁ་ཐུག་ལ་ད་དགུང་ལོ་21་ཐོག་ལ་ཁོང་གཞུང་པོ་ཏི་ལྔ་དེ་སངས་རྒྱས་ཀྱི་བཀའ་ཚང་མ་ཐུགས་སུ་ཆུད་པ་ཡིན། དེ་འདྲ་གི་རྟགས་དང་མཚན་མ་ཡིན་ལ། ད་སངས་རྒྱས་བསྟན་པ་ལ་མང་། རི་མོ་བྲི་རྒྱུ་དེ་འདྲ་སྐུ་བཞེངས་རྒྱུ་གི་ཐད་ནས་བཟོ་རིག་པ་ལ་མཁས་པ་ཡོད་ས་རེད། ཡིན་ས་ལ། ད་དཔེ་མཁས་པ་རེད། ལགས་སོ། ད་ཁོང་སྐུ་ཚེ་དེ་ལ་ད་སྐུ་འདྲ་འདི་ཚོ་གཉིས་ཡོད་ལ། འདི་གཅིག་ཏུ་པོ་ཏ་རྩེ་ལ་ཡོད་ལ། དགུང་ལོ་37་གི་ང་འདྲ་མ་གཅིག་ཏུ་ད་དགུང་ལོ་21་ཐོག་ང་འདྲ་མ་ད་གཉིས་ཡོད་རེད་ཟེར། དེ་མ་ཟད་ད་ཁོང་གི་སྐུ་ཚེ་དེ་ལ་གསུང་འབུམ་པོ་ཏི་བརྒྱད། ཁོང་གིས་བརྩམས་ཡོད་ལ། པོ་ཏི་བརྒྱད། འདི་ཁོང་གིས་བྲིས་ཟེར་པོ་ཏི་བརྒྱད་ཡོད་ལ། ད་འདི་པོ་ཏི་ནང་དུ་ད་མདོ་སྔགས་གཉིས་ཀྱི་ད་སྔགས་ཀྱི་སྐོར་ལ་དཔེ་གཏིང་ཟབ་པོ་ད་མང་ཆེ་བ་ད་སྔགས་ཀྱི་སྐོར་ལ་དེ་འདྲ་ཡོད་རེད། སྔགས་ཀྱི་སྐོར་ལ་རེད་ལ། བསྐྱེད་རྫོགས་དེ་ཚོ་དཔེ་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་དེ་འདྲ་མང་པོ་ཡོད་ལ། ལགས་སོ། ཨོ་ཀེ། འདི་གཙོ་བོ་ད་ལྟ་དཔེ་སྐྲུན་ན་བཟོ་ཚར་ལ་ཞིག་དཔེ་སྐྲུན་ད་བཟོ་ལ། ལྷ་ས་གི་སེ་ར་གི་དཔེ་སྐྲུན་ཁང་གི་དེ་ཡོད་ལ། ད་རྒྱ་དེའི་ཐོག་ནས་ཡོད། ད་བོད་དེའི་ཐོག་ནས་ད་འུ་ཚོ་པོ་ཏ་རྩེ་ནས་ཡོད་རེད་མ་གཏོགས། ད་འུ་ཚོ་ང་ཚོ་ནས་དགོན་པ་ཁ་ཤས་ནས་མི་འདུག་དེ་རེད་དེ་རེད། དེ་ང་ལ་མི་དེ་ཆ་ཚང་ཅིག་ཡོད་ལ། དེ་རེད་དེ་རེད། ལགས་སོ། ལགས་སོ་ལགས་སོ་ལགས་སོ། པོ་ཏི་བརྒྱད་རེད། དེ་མང་པོ་རེད་རེད། རེད་ལ། རེད་རེད་རེད། ད་འདི་རྒན་ལགས་སྐད་ཆ་དྲི་ཡ་ཅིག་ལ། ད་རུང་འདི་ང་ཚོ་གི་རྒན་ལགས་ཚང་གི་མང་ཆེ་ཤོས་དེ་གཟིམ་ཆུང་ཚང་ཟེར་དེ་རེད། གཟིམ་ཁང་ཚང་། གཟིམ་ཁང་ཚང་ཟེར་ནས། རེད་ལ། ད་དེ་གཟིམ་ཁང་ཚང་ཟེར་ད་ང་ཚོ་དུས་སྐབས་མིང་འདྲ་ཆགས་འདུག་རྒན་ལགས། རེད་ལ། འདི་ཉེ་འཁོར་ལ་ཅིག་ད་ང་ཚོ་གི་སྨན་ཁང་ཚང་ཟེར་གྱི་ན་དེ་འདྲ་མང་པོ་འདུག་ཨ། རེད་ལ། ད་རྒན་ལགས་འཁྲུངས་ས་འདི་ན་ཨ་རེད། རེད་ལ། ང་སྐྱེས་ས་འདི་རེད་ལ། འདི་ན་རེད། ང་སྐྱེས་ས་འདིའི་ཐོག་ལ་རེད་ལ། ང་འདི་ད། ད་རྒན་ད་ལྟ་འདི་དུས་སྐབས་འདི་ནང་ལ་རྒན་ལགས་དང་ད་ང་ད་པོ་ཏྲ་གི་མ་ག་ཚད་རེད། ད་ང་ཨ་མ། ཨ་མ་ཡོད་ལ། ད་མིང་སྲིང་བཞི་ཡོད་ལ། ཨང་གི། དེ་འདྲ་ཡོད་ལ། ད་ང་མི་རབས་14་པ། ང་ད་ཨ་མ་དང་མི་རབས་13་པ་ལ། ང་ཚོ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ཡབ་གཞིས་ཚོ་རེད་ལ། ཡབ་གཞིས་ཚོ། ཡབ་གཞིས་ཚོ་ངོ་མ་ང་ཚོ་རེད། གཟིམ་ཁང་ལ་ཅི་ད་ཚོ་རེད། ད་གཟིམ་ཁང་ལ་ཡི་ད་དེ་མིང་ག་རེ་བཏགས་ལ། སྔ་མ་སྡེ་བ་ཨ་ཕྱི་རེད་བ། སྡེ་བ་ཨ་ཕྱི་ཁང་པ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་ས་ནི་སྡེ་བ་ཨ་ཕྱི་གི་ད་འུ་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐལ་བཟང་ལ་ཕུལ་ལོ། ད་དགོན་པ་དེ་ཕུལ་ཏེ་ད་དེ་ཚོ་མིང་དེ་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ཡིན་ནི་ཁ་ཐུག་ལ་ད་གཟིམ་ཁང་ལ་བཏགས་ཤིང་རྒྱལ་བ་རིན་པོ་ཆེ་གཟིམ་ཁང་ཡིན་ཟེར། ད་ང་ཚོ་འདི་སྒྲོ་འདོགས་ཀྱི་གཟིམ་ཁང་ཚོ་ལ་ཅི་ཡོད་ལ། ད་ང་ཚོ་ལི་ཐང་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་འཁྲུངས་ར། བདུན་པ་དང་10་པ། 10་པ་ཚུལ་ཁྲིམས་རྒྱ་མཚོ། བདུན་པ་དང་10་པ་གཉིས། གཉིས་དེ་ལི་ཐང་འཁྲུངས་ར། སྒྲོ་འདོགས་ད་སྒྲོ་འདོགས་དེ་ཚོ་ལ་ཡང་སྟོད་སྨད་ལ་གཟིམ་ཁང་ཚོ་ལ། གཟིམ་ཁང་ཚོ། རྒྱལ་བ་རིན་པོ་ཆེ་འཁྲུངས་གཉིས་ཡོད་ས་ར། རེད་ལ། ལགས་སོ། ལགས་སོ། རྒན་ལགས་ངོ་སྤྲོད་གནང་དུས་འདི་ན་ད་སྐྱེས་བུ་དམ་པ་མང་པོ་ཞིག་འཁྲུངས་མྱོང་པ་མ་ཚད་ལ། ད་ང་ཚོ་རིག་དངོས་རྩ་ཆེན་ཟེར་ན་ཡང་འདྲ་དེ་བས་ཀྱི་རྟེན་རྩ་ཆེན་མང་པོ་ཞིག་ཡོད་འདུག་རྒན་ལགས། ལགས་སོ། ད་ལྟ་ནི་ལ་རྟེན་གཙོ་བོ་ཐང་ག་ན་འདི་ན་ཁ་ཤས། ཐང་ག་ཡོད་རེད། ཡོད་ལ། ཐང་ག་རྩ་ཆེན་པོ་ཁ་ཤས་ཡོད་ལ། ལགས་སོ། ན་ཡིན་ཟེར། ལགས་སོ། ལགས་སོ་རྒན། ལགས་སོ་རྒན། གཙོ་བོ་ཐང་ག་འདི་གཉིས། རེད་ལ། ཐང་ག་འདི་གཉིས་ད་གྲུབ་མཁན་སུ་ཡིན། ད་ནི་ཅོ་ཅོ་རིག་པའི་རྡོ་རྗེ། ཅོ་ཅོ་རིག་པའི་རྡོ་རྗེ། རྒྱ་ནག་གོང་མའི་དབུ་བླ་ཡོད་ར། ལགས་སོ་རྒན། གཡུང་དྲུང་དང་ཆན་ལུང་གི་དབུ་བླ། ད་རྒྱལ་བ་སྐལ་བཟང་རྒྱ་མཚོ། རེད་ལ། དེ་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད་ལ། རེད་ལ། དེ་ཟེར་དེ་ཁོང་གི་དེ་པེ་ཅིན་ལ་བྲིས་ལ་དེ། ཨོ་བྲི་ས་དེ་པེ་ཅིན་ལ་བྲིས། པེ་ཅིན་གི་ཡུང་ཧོ་ཀོན་ལ་ཅི་འདུག་ལགས་སོ་གི། དགའ་ལྡན་ཆོས་གླིང་ཅི་ཟེར། ཨོ་དེ་ནས་བྲིས་ཟེར་ལ་དེ། དེ་ནས་སྔ་མ་ང་ཚོ་ནས་མཆོད་ཁང་ནས་ཕེབས་ལ་དེ་འདུ་ཁང་ནས། དེ་ནས་ཅིག་གི་ཁོང་དགུང་ལོ་21་གི་ཐོག་ནས་ཕེབས་ཁ་ཐུག་ལ་འདྲ་སྐུ་དེ་དང་ཐང་ཀ་དེ་མཉམ་དུ་ཕྱོགས་གཅིག་ཏུ་དྲངས་པ་རེད་ལ། ད་དེ་ད་ནི་ཐང་ཀ་བདུན་ཡོད་རེད་ལ། ད་སྔ་མ་ཐང་ཀ་བདུན། ཅུང་ཤ་རུ་རྡོ་རྗེ་གི་ ཤ་རུ་ཐང་ཀ་བདུན་ཡོད་ལ། ད་ནི་ལ་ལྔ་དེ་ད་ང་ཚོ་ལ་མ་ཐེ་ལ། ལགས་སོ་གི། སྤྱན་རས་གཟིགས་ཕྱག་བཞི་པ་གཅིག་དང་། སྒྲོལ་དཀར། སྒྲོལ་དཀར་གཅིག་སྒྲོལ་དཀར་ལ། ཡ་ཡ་ཡ་ཡ། ཅུང་ཤ་རུ་རྡོ་རྗེ་ད་ནི་ལག་པ་བདེ་མོ་དྲང་བོ་ཡིན་ས་ར། ཡིན་ཟེར་ལ། ད་ནི་ཁོང་གི་ཕྱག་བྲིས་21་ཡོད་ལ། ཐང་ཀ་21། ཐང་ཀ་21་ཡོད་ལ། ཡོད་ལ། ད་ཐང་ཀ་བདུན་དེ་པེ་ཅིན་གི་ཡུང་ཧོ་ཀོན་དུ། རྒྱ་ནག་གོང་མའི་གུང་ཁང་ན་ཡོད་ལ། ཡ། ཐང་ཀ་བདུན་དེ་རྩེ་པོ་ཏ་ལ་དུ་ནོར་བུ་གླིང་ཁ་ཡོད་ལ། ད་ནང་ལ་རྒྱལ་བ་སྐལ་བཟང་ལ་བདུན་ཕུལ་ལ། ད་དེ་བདུན་ནང་གི་གཉིས་རེད་ལ། དེ་རེད་དེ་རེད་དེ་རེད། ད་འདིར་ཅུང་ཤ་རིན་པོ་ཆེ། ཅུང་ཤ་རིན་པོ་ཆེ། ལགས་སོ། ལགས་སོ། དེ་ལ། རེད་རེད། ད་ཅུང་ཤ་རིན་པོ་ཆེ་ཡང་ང་ཚོ་བོད་ལ་རིག་གནས་ནི་མཁས་པ་ཆེ་བོ་འདྲ་བ། རེད་ལ། དེ་རེད་རེད་རེད། ད་རྒན་ལགས་ཀྱི་འདི་ནང་ལ། ཁྱེད་ཚོ་གི་ང་ཚོ་གི་གནའ་རྫས་རྙིང་པ་ཟེར་གི་ན་འདྲ། ཐང་ཀ་རྙིང་པ་རྩ་ཆེ་བོ་དེ་རང་མང་པོ་ཉར་འདུག་རྒན་ཁྱེད་རང་ཡིན་ནའང་དེ་རིང་འདི་རང་ཉར་ཚགས་བཟོ་རྒྱུ་ལ་ཤིན་ཏུ་དགའ་པོ་ཡོད། ཡོད་ལ། ང་ཡང་ད་ཆུང་ཆུང་ད་སོང་ད་ཅ་ལག་འདྲ་མི་འདྲ་ལ་དེ་རང་དགའ་པོ་ཡོད། ཡང་གི། ཡིན་ན་ང་ཚོ་ད་ཕ་ལ་ཡི་དེ་གི་ད་ཁྱོད་ཅ་ལག་རྙིང་པ་དེ་རང་མང་པོ་ཁུར་ནས་ཡག་པོ་ཡོད་མ་རེད། གདོང་ཁ་ཁྱེར་ལ་ང་ཚོ་ད། ཨོ་ཨ་ཕ་གི་ཁྱེད་རང་ཨ་ཕ་གི། དེ་འདྲ་ལབ་ལ། དེ་ལ་ཅ་ལག་རྙིང་པ་ན་འདྲ་པ་ཁ་ཙེ་མ་གོ། ཁ་མ་ན་ཚ་གདོང་ཁ་ཁྱེར་རེད། དེ་ལ་ཁོ་ཚོ་ལ་རྣམ་རྟོག་ཡོད་ར། རེད་རེད་རེད། ང་རྩ་བ་ཉིད་ནས་ཆུང་ཆུང་ད་སོང་རྣམ་རྟོག་ཅི་ནས་མེད། ཡ། ད་ཆུང་ཆུང་ད་སོང་ནས་ད་ཤོད་ཤོད་གི་ཐུག་ཅ་ལག་ག་འདྲ་ཡོད་ན། ད་སྲོལ་རྒྱུན་གྱི་རིག་གནས་ལ་ཡག་པོ་ཡོད་དེ་ནི་ཅ་ལག་ཡོད་ན། དེ་རེད། ཚང་མ་ཚར་རེད། བལྟས་བལྟས་ཟེར་ཚེ་ལི་ཚེ་ལི་ཚེ་ཉག་ཚེ་ཚེ་ཡོད་ལ། དེ་རེད་དེ་རེད་དེ་རེད། ཡོད་ལ། ལགས་སོ་ལགས་སོ། ད་རྒན་ལགས་རྗེས་མ་གི་མ་འོངས་པ་གི་ད་འདི་གཟིམ་ཁང་གི་ད་ང་ཅག་གི་རིག་གནས་འདི་ཚོ་རྒྱུན་འཛིན་དང་དར་སྤེལ་ཟེར་གི་ན་འདྲ། སྲུང་སྐྱོབ་ཡག་པོ་བཟོ་རྒྱུ་དེ་ལ་རྒན་ཁྱེད་རང་གི་ཐུགས་འདུན་ཟེར་ན་ཡང་འདྲ། རེ་བ་ཆེ་ཤོས་ན་ག་འདྲ་ཡིན་ན། ད་རེ་བ་ཆེ་ཤོས་དེ་ད་གི་དེ་གཟིམ་ཆུང་དེ་ཕ་ཨ་རེད། བདག་པོ་ཡག་པོ་ཅིག་འདུག་གཟིམ་ཆུང་གི་ད་ཁང་པ་དེ་ལ་བདག་ཉར་ཡག་པོ་ཅིག་བཟོ་རྒྱུ། དེ་རེད། ད་ང་རེ་བ་ཆེ་ཤོས་དེ། དེ་རེད། ད་མ་འོངས་པ་ན་ད་འགྲེམས་སྟོན་ཁང་ཆུང་ཆུང་ཞིག་བརྗོད་ན་རེད། འགྲེམས་སྟོན་ཁང་ཆུང་། འགྲེམས་སྟོན་ཁང་ཆུང་། ལགས་སོ། ཕྱི་ལ་ནི་ང་ནི་ཁང་པ་འདི་ད་ལོ་400་ཁང་པ་རེད་བ་གི། རེད་རེད་རེད། དེ་ཚོ་འདི་ད་མི་མང་པོ་ནས་བྱོན་གྱི་ཡོང་རེད། དེ་ཚོ་འདི་ད་ང་སྲུང་སྐྱོབ་དེ་ཚོ་ཡག་པོ་ཐུབ་ས་མ་རེད། དེ་རེད་དེ་རེད། ད་དེ་ལ་བལྟས་ཟིན་ཡིན་གནོད་པ་བྱེད་ས་རེད། དེ་རེད་དེ་རེད། ད་ང་ཚོ་བོད་ཀྱི་མཁས་པ་མང་པོ་མི་ཉག་ཆོས་ཀྱི་རྗེ་བཙུན་ལ་སོགས་པ་དེ་རིགས་མང་པོ་འདི་ཕེབས་པ་རེད། ལགས་སོ་གི། ད་ཁོང་ཚོ་གི་ལོ་དེ་ད་འདི་ཐོག་ཁ་ལ་མི་མང་པོ་མ་གཏོང་། ད་ཁང་པ་དེ་བདག་པོ་ཡག་པོ་རྒྱག་དགོས་འདུག་ད་ང་ཚོ་རིག་གནས་ཀྱི་རྟེན་མཛོད་རེད་གསུངས། དེ་རེད་དེ་རེད། དེ་ཚོ་ད་ང་ཚོ་ཕར་འདི་གི་ཟུར་ལ། ཟུར་ལ་ཁ་ཁ་ཅིག་བརྗོད་ཐུབ་ན། ཁྱོད་འགྲེམས་སྟོན་ཁང་ཅིག་བརྗོད་ཐུབ་ན། དེ་རེད་དེ་རེད། ད་ཁྱེད་ཀྱི་དེ་ཐང་ཀ་ཡིན་ན་གནའ་རྫས་ཀྱི་སྐོར་ཡིན་ན་ཚང་མ་བལྟས་པ་བཤམས་སྟོན་བཟོ་ན་དེ་ལ་ཡག་པོ་འདུག་ཟེར། དེ་རེད་དེ་རེད། ད་ང་རེ་བ་ན་དེ་མ་འོངས་པ་ན་དེ་འདྲ་ཅིག་ཡོད་ལ། ལགས་སོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་ང་ཚོས་ཀྱང་རྒན་ལགས་ཀྱི་རེ་བ་དེ་ལྷུན་གྱིས་འགྲུབ་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད་གི། ལགས་སོ། ཐུགས་རྗེ་ཆེ། ལགས་སོ། གཟིགས་མོ་ལྷན་རྒྱས། གཟིམ་ཁང་བཀྲ་ཤིས་ནི་ཁྱིམ་ཚང་འདིའི་མི་རབས་15པ་རེད། ཁོ་དང་མ་རྒན་གཉིས་ཀྱིས་ཕྱོགས་བཞིའི་མཇལ་བ་དང་ཡུལ་སྐོར་བ་ལ་འདི་གའི་ལོ་རྒྱུས་ངོ་སྤྲོད་བྱེད་བཞིན་ཡོད། དེ་ཡང་གཟིམ་ཁང་བཀྲ་ཤིས་ལགས་ལ་ཕུགས་འདུན་དྲག་པོ་ཞིག་ཡོད་པ་ནི། འདི་ག་ལ་གཏེར་རྫས་འགྲེམས་སྟོན་ཁང་ཞིག་བཞེངས་རྒྱུ་དེ་རེད། འགྲེམས་སྟོན་ཁང་ཞིག་བཞེངས་ནས་གཟིམ་ཁང་འདི་ལ་སྲུང་སྐྱོབ་ཡག་པོ་ཐུབ་པ་མ་ཟད། ཕྱོགས་བཞིའི་མགྲོན་པོ་ལ་འདི་གའི་ལོ་རྒྱུས་དང་གནའ་རྫས་དག་འགྲེམས་སྟོན་ཡག་པོ་ཐུབ་ངེས་རེད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། རེད། གཟིགས་མོ་ལྷན་རྒྱས། ལི་ཐང་རྫོང་གད་མོ་ཡུལ་ཚོ་ཡི་རྡོ་བརྐོས་བཟོ་རྩལ་ལ་མིང་གྲགས་ཆེན་པོ་ཡོད། ཚེ་དབང་དངོས་གྲུབ་ཆུང་དུས་ནས་ལག་རྩལ་འདི་ལ་དགའ་བ་ཆེན་པོ་ཡོད། དེ་ཡང་ཚེ་དབང་དངོས་གྲུབ་ནར་སོན་པའི་རྗེས་སུ་ལོ་ངོ་10་ལྷག་གི་རིང་དུ་རང་གཞུང་དང་ཕྱོགས་བཞི་ཡི་དགེ་རྒན་མང་པོ་བསྟེན་ནས་སློབ་སྦྱོང་མཐར་འཁྱོལ་བྱས་པ་མ་ཟད། སྲོལ་རྒྱུན་གྱི་བཟོ་རྩལ་ཐོག་གསར་གཏོད་ཀྱི་ཆ་མང་པོ་བསྣན་ནས་ཁོའི་ཐོན་རྫས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱིས་ཕྱུག་པ་བྱས་ཡོད། དེ་ཡང་དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་ལི་ཐང་རྡོ་བརྐོས་ཀྱི་རྒྱུན་འཛིན་པ་ཚེ་དབང་དངོས་གྲུབ་ལགས་ལ་རྒྱུས་ལོན་ཞིག་བྱེད། ཚེ་དབང་དངོས་གྲུབ། དཀའ་ལས་ཆེ་ཞིག་ཨེ་ཡོད། མི་དཀའ་དོ། ཨོ་ཡ། ད་ལྟ་ཅི་ཟིག་བརྐོ་ཞིག་ཡོད། ཨེ་ཟིག་མ་ཎི་ཟིག་བརྐོ་གི་ཡོད། མ་ཎི། འདི་ཚོ་ཚང་མ་དེ་ཁྱོད་བརྐོ་ཟིག་ཨེ་ཡིན། རེད། ཚང་མ་ངས་བརྐོས་ནི། ཡ་ཡ། སྣ་ཁ་མང་པོ་འདྲ་ཡོད་ཟ། ཁྱོད་རང་གིས་ང་ཚོ་གི་རྡོ་བརྐོ་རྒྱུ་དེ་ནམ་ཚོད་འགོ་ནས་བྱུང་ཟིག་ཡིན། ད་ཆུང་ཆུང་གོང་ནས་ཁོ་རང་གི་དགའ་ཕྱོགས་དེ་འདི་ཆུང་ཆུང་གོང་ནས་རང་སྦྱོང་ཡིན། ད་ལོ་20་ཟིག་གི་ནང་ཡར་མེད་ནང་གི་སྦྱང་ཡོང་ས། ཆུང་ཆུང་གོང་ནས་རང་སྦྱོང་ཡིན་ཟིག་ཡིན། ད་ཆུང་ཆུང་ཟིག་གི་ནང་ལོ་20་ཟིག་གི་ནང་གི་རང་སྦྱོང་ཡོང་ས། ཅི་རེད། ཁྱོད་རང་གི་རྡོ་བརྐོ་ལག་རྩལ་འདི་ལ་དགའ་ཞེན་ཡོད་ལ་ཨེ་རེད་དང་ཡང་མིན་ན་ཁྱོད་ཀྱི་ཁྱིམ་ནང་བདག་པོ་གི་ཁྱོད་ལ་ད་རྡོ་བརྐོ་རྒྱུ་གི་ལག་རྩལ་དེ་སྦྱོང་ཟེར་དེ་འདྲ་གི་ཁྱོད་རང་ལ་བློ་ཕུལ་རེད། མ་རེད། དེ་རིགས་ང་རིགས་ཆུང་ཆུང་གོང་ནས་འདི་དགའ་ཕྱོགས་རྐྱང་པ་བཟོ་གི་གཅིག་ན་ང་དགོན་པ་ནས་བརྐོས་ཞིག་ཡོང་ནི་མོ་ཡོད་འདྲ། རེད་རེད་རེད། དེ་ས་ལྟ་ན་སོང་དེ་གི་དེ་རི་མོ་དེ་མ་འདྲ་བ་མཛེས་མོ་འདྲ་རང་གི་སེམས་ལ་དེ་མོ་ཤར་གི། ཡིད་ལ་འོང་གི། ཡིད་ལ་ཡོང་གི། ད་འདི་མ་འོངས་པ་ན་ངས་འདི་མོ་ཟིག་བརྐོ་ཤེས་ན་བསམ་མི་འདི་གཅིག་ན་དེ་རེད་རེད། རེད་རེད་རེད། གཉིས་ན་རང་དེ་ཚ་ག་གཅིག་བརྐོས་གི་ད་དེ་གཅིག་ད་གཅིག་ནང་ལ་འཇོག་ནི་འདྲ་ཟེར་དགོས་ན་འདྲ་གི་གཅིག་དགའ་ནི་འདྲ་དེ་མོ་རྐྱང་པ་ཟིག་དེ་དེ་རིགས་སྦྱང་བ་ རེད། རེད་རེད་རེད། རང་སྦྱོང་ལོ་ག་ཚོད་ཟིག་རེད། རང་སྦྱོང་དེ་ལོ་10་ཁ་ཟིག་ཡོད་ཀྱི་རེད། ལོ་10་ཁ་ཟིག་དེ་ནས་ཁྱོད་རང་གི་རང་སྦྱོང་བཟོ་དུས་ད་ང་ཚོ་གི་མ་ཎི་བརྐོ་རྒྱུ་འདྲ་དང་ལྷ་བརྐོ་རྒྱུ་འདྲ་དེ་ཚོ་ཤེས་ལ་ཨེ་རེད། ཅིག་ཤེས་ཤེས་ཐལ། དེ་ལྟར་གནས་སྐབས་ནི་དེ་ལས་ཤེས་སོང་། ད་ཤོང་ཤོང་ཅིག་མ་གཏོགས་ཤེས་ཐུབ་མ་རེད་ཨེ་རེད། དེ་ནས་རྗེས་མ་ཁྱོད་རང་གི་དགེ་རྒན་ལ་བསྟེན་ཡོང་ལ་ཨེ་རེད། རེད། ལོ་30་ཡར་རེད་ཚར་དུས་དེ་དགེ་རྒན་ལ་བསྟེན་ནས་ད་འདི་ཡག་པོ་ཟིག་ཨེ་ཤེས་ལྟ་དགོས་བསམ། དགེ་རྒན་སུ་རེད། དགེ་རྒན་ངེད་ཚོ་ཕ་ཡུལ་གྱི་ཨ་ཁུ་མི་རྒན་ཟེར་ད་རིན་ཆེན་ལྷུན་གྲུབ་ཟེར་ཉན་ངོ་མ། དེའི་ཚིག་གཞན་ཡང་དེ་ངེད་ཚོ་ད་རྡོ་བརྐོས་ཀྱི་གཅིག་རྒྱུན་འཛིན་པ་ཟེར། རེད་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 རེད། དེ་ནས་ད་ཁྱོད་ཁོ་ས་ལ་ཁོ་ལ་དགེ་རྒན་བསྟེན་ནས་དེ་ནས་རྡོ་བརྐོས་ལག་རྩལ་དེ་སྦྱོང་ཚར་དུས་ཁྱོད་རང་གིས་ད་ང་ཚོ་གི་རྡོ་བརྐོས་སྣ་ཁ་ག་འདྲ་ག་འདྲ་ཤེས་ཀྱི་རེད། ཁོའི་ཚིག་གི་གཞན་ཡང་ཟིག་ད་སྐུ་གསུང་ཐུགས་རྟེན་མ་རྩ་ཡི་བཞེངས། རེད། སྐུ་གསུང་ཐུགས་རྟེན་ལྷ་བརྐོ་རྒྱུ་དེ། ལྷ་བརྐོ་རྒྱུ་མ་ཎི་བརྐོ་རྒྱུ་དེ་རེད། མ་རྩ་ཡི་བཞེངས། རེད་རེད་རེད། དེ་ལྟ་ཅིག་ཤེས་སོང་ནོ་ཐག་གི་ཧར་གི་རང་གི་ད་ཅི་ཟེར་དགོས་རེད། ཅིག་བཀྲ་ཤིས་རྟགས་བརྒྱད་འདྲ་རྣམ་ཆོས་ཧན་འདི་ཟེར་དགོས་རེད། འདིའི་མཐུན་པ་སྤུན་བཞི་འདྲ་ཐུ་ར་རྣམ་དྲུག་དེ་ཟེར། ཡང་རང་གི་དེ་ད་རི་མོ་གི་ཅི་ཟེར་རྒྱུ་ལུགས་ཀྱི་བརྐོས་སོ། ཨོ་གཅིག་ནི་ང་ཚོ་གི་ད་མ་ཎི་དེ་ཚོ་བརྐོ་རྒྱུ་དེ་རེད་ཨ། གཉིས་ནི་ད་ང་ཚོ་གི་ལྷ་བརྐོ་རྒྱུ་དེ་རེད་ཨ། གསུམ་ནི་བཀྲ་ཤིས་པའི་གི་རི་མོ་དེ་ཚོ་བརྐོ་རྒྱུ་དེ་ཨ་རེད། རེད་ལ། ད་འདྲ་འདྲ་བྱུང་། ལགས་སོ་ལགས་སོ། དེ་ནི་ད་ཁྱོད་རང་ཡིན་ན་ང་ཚོ་གི་འདི་རྡོ་བརྐོས་ལག་རྩལ་གི་རྒྱུན་འཛིན་པ་རེད་ལེ། དེ་ནི་ཁྱོད་རང་གི་ཡིན་ན་ད་འདི་རྡོ་བརྐོས་ལག་རྩལ་དེ་ང་ཚོ་མ་ཉམས་གོང་འཕེལ་གཏོང་རྒྱུ་ཉམས་པ་སླར་གསོ་བྱེད་རྒྱུ་ལ་ད་རྒྱུན་འཛིན་པ་གི་ཆ་ནས་བཤད་ན་ཁྱོད་རང་གི་འཆར་གཞི་འདྲ་དང་དེ་ནས་མ་འོངས་པ་ལ་རེ་བ་འདྲ་ཅི་འདྲ་ཡོད། ད་ཅིག་མ་འོངས་པ་ན་རང་གི་ཅག་གི་སློབ་མ་ཟེར་ན་ཧ་ཅིག་གཙོ་བོ་ས་ཉིན་མོ་བཟོ་གི་མ། རེད་རེད་རེད། དེ་ཚང་མོ་ཡུ་ཧུ་ཟིག་འབད་བརྩོན་ཟིག་ད་རང་གི་དུས་ཐག་ཅིག་འབད་བརྩོན་ཟིག་ཡུ་ཧུ་ཟིག་བཙབ་ཤེས་ཚུལ་དུ་ཨ་རེད། རེད་རེད་རེད། དེ་མ་ཡིག་སོ་ག་དུ་མོ་ཟིག་ཅིག་འབད་བརྩོན་ཡིན་ཅིག་བཞག་རག་ཡིན་ན་དེ་མ་འོངས་པ་ན་ཉམས་རྒྱུ་མེད་གི་མོ། གཅིག་གིས་གཅིག་གི་མ་བཙབ། རེད་རེད། དུ་མོ་རེད་སོང་ན་ཀྱང་མོ་ཡག་པ་རེད་གི་བསམ། རེད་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 རེད། དེ་ནས་ད་དཔེར་ན་ང་ཚོ་གི་དེ་རིང་སང་ཉིན་གི་རིག་གནས་དང་ཚོང་རྫས་གཉིས་ཀ་དེ་ཟུང་འབྲེལ་བཟོ་རྒྱུ་དེ་གལ་ཆེན་པོ་ར། དེ་གི་ཐད་ནས་བཤད་ན་ཁྱོད་རང་གི་འཆར་གཞི་འདྲ་ཅི་ཨེ་ཡོད། ད་དེའི་ཐང་འདྲ་ཡིན་ན་ཅིག་ད་ཅིག་འདི་ཆེན་པོ་གི་ཡར་ཏེ་བཞག་གི་ད་འདི་ག་ཅིག་ཆི་ཟེར་དགོས། ཅིག་རྒྱུན་འཛིན་ཟེར་དགོས་ན་འདྲ་གི། ཅིག་འཛུགས་སྐྲུན་ཟེར་དགོས་ན་འདྲ་གི། ཅིག་དུ་མོ་འདྲ་རེད་འགྱོ་ག། རེད་རེད་རེད། དེ་ཚོང་ལས་ཟིག་གི་ཡིན་གཅིག་མིན་གཅིག་བསྒྱུར་དགོས་དུས་ད་ཅིག་ཧར་གི་ཡིན་ན་ཅིག་རྡོ་ཆུང་ཆུང་ཁྱེར་འདི་མོ་ཡུལ་སྐོར་བ་སོ། ཨོ་རེད་རེད་རེད། དུ་མོ་ཆུང་ཆུང་འདྲ་གི་དེ་ཁོང་ཅིག་འདྲ་ཅིག་བཟོ་ཨ་རེད། ཨོ་རེད། ཁུ་བདེ་མོ། ཁུ་བདེ་མོ། ཨོ་རེད། དུ་མོ་ཟིག་ཡིན། ད་ཁོང་ཅིག་གི་ཅིག་ཨོ་གི་ཡིན་ན་ཅིག་བཀྲ་ཤིས་པའི་རི་མོ་འདྲ་ཨ་རེད། རེད་རེད་རེད། ད་ཅིག་ཁ་ཡ་ཚིག་གི་ད་དུ་མོ་གི་ཚིག་འདྲ། ཨོ་རེད། དེ་མིན་ན་ཁོང་ཅིག་གི་གན་ན་ཡིན་ན་ཁོང་ཅིག་གི་མཐུན་ནོ་གི་དུ་མོ་རི་མོ་འདྲ། ད་ཅིག་དུ་མོ་འདྲ་གི་དེ་ཅིག་ཁོང་ཅིག་གི་བསམ་པ་མཐུན་འགྱོ་ནི། ཨོ་རེད་རེད་རེད། རང་གི་ཅིག་ཡོང་སྒོ་ཚ་ལས་རྩ་བསྟུན་ནོ། རེད། རིག་གནས་ཡོད་དར་སྤེལ་གཏོང་ཐུབ། རིག་གནས་ཡ་དར་སྤེལ་གཏོང་ཐུབ། རེད་རེད་རེད། དངོས་གནས་རེད། ད་ཁོ་ཚོ་ཡིན་ན་དཔེར་ན་ང་ཚོ་ལི་ཐང་ཡིན་ན་ས་ཆ་སྐྱིད་པོ་རེད་ཨ། རེད། དེ་ནས་དཔེར་ན་རྟ་རྒྱུག་དུས་ཆེན་འདྲ་འདུག་དེ་ཚོ་སྙན་ངག་དུས་ཆེན་འདྲ་ཡིན་དེ་ད་རྒྱ་ཕྱི་ནང་གི་ཡུལ་སྐོར་བ་འོང་ལོ་རེད་ལེ། དེ་ནས་ཁོང་རྣམ་པ་ལ་དེ་འདྲ་གི་ལས་བྱེད་ཆུང་ཆུང་ཅིག་འབུ་ཡིན་ན་འདྲ་བཙོང་ཡིན་ན་འདྲ། དེ་འདྲ་ཡིན་ན་ང་ཚོ་གི་དེ་ཚོང་རྫས་རྐྱང་རྐྱང་མ་ཡིན་པ་ང་ཚོ་བོད་ཀྱི་རིག་གནས་དེ་རྒྱ་ཕྱི་ནང་ལ་དར་འགྲོ་ལ་རེད་ལེ། དེ་ཁྱེད་རང་གིས་ད་འདི་འདྲ་དེ་གི་ཁ་སང་ཁ་སང་ཁེ་ཉིན་ན་ངས་རྡོ་ཆུང་ཆུང་བ་ད་ཅིག་འུ་ཅིག་ལྡེ་མིག་གི་ཟ་ཐག་རྒྱུ་བ་ད། ཨོ་ལེ་ཨོ་ལེ། དེ་ཙམ་ཟ་རི་མོ་འདྲ་གི་ཅིག་ཀ་ཁ་ག་ང་འདྲ་ཨོམ་འདྲ་གི་ན་འུ་ཅིག་ཨོམ་ད་བདེ་ལག་གི་ཚིག་འདྲ་དུ་མོ་འབོ་ག་རེད། དེ་ཚོ་ཆུང་ཆུང་བརྐོ་དེ་བརྐོ་དཀའ་མོ་གྲང་མོ་ཡོད་རྒྱུ་རེད་ཨ། བརྐོ་དཀའ་མོ་ཚི་ལེ་རེད་ཨ་ར་ད་མ་ད། དེ་ ཆེན་པོ་བརྐོ་དཀའ་དུ་ཆུང་ཆུང་བརྐོ་དཀའ་དུ། ད་ཆེན་པོ་རི་མོ་རྒྱས་མི་རྒྱས་རེད། རེད། བརྐོ་དཀའ་མོ་རི་མོ་རྒྱས་མི་རྒྱས་རེད། རི་མོ་ ཞིབ་ཕྲ་གྲང་མོ་བཟོ་དགོས་རྒྱུ་རེད། རི་མོ་རྒྱས་པ་ཟེར་ན་ཆུང་ཆུང་བརྐོ་དགོས་ན་དཀའ་གི་རེད། རེད་རེད། ཆུ་དེ་གི་ན་གི་ཅིག་དེ་རི་མོ་ཉུང་ཉུང་ཟེར་ན་ཆུང་ཆུང་ཡིན་ན་མི་སྐྱོན་གི། རེད་རེད་རེད། དེ་ནས་ད་ང་ཚོ་དཔེར་ན་རྡོ་བརྐོ་དུས་མདུན་ཏག་ཏག་བརྐོ་དགོས་ལ་ར། མདུན་བརྐོ། དེ་ཁ་ལ་དེ་ནས་ང་ཚོ་རྡོ་བརྐོ་དུས་ལ་རྡོ་ཞིག་གི་དེ་ཚོ་གཉིས་ནང་ཡར་འཕར་འོང་ལ་ར། དེ་ནས་དེ་ཚོ་ལ་དཀའ་ལས་ཨེ་འགའ། ད་ལྟ་ཅིག་ཤེལ་མིག་གོན་རྒྱུ་འདྲ་ཁ་ཁེབས་རྒྱག་རྒྱུ་འདྲ་དུ་མ་ཡིན་ན་ད་རྡོ་ཐུག་གི་ནོ་དེ་ཡང་ཅིག་ཐང་འདྲ་རྡོ་འདྲ་རྡོ་རྩི་འདྲ་དུ་མ་གཉིས་ཕར་རྒྱག་གི། རེད། ཡུན་རིང་པོ་འདི་འདྲ་བཟོ་དུས་ད་ང་ཚོ་གི་16་བཅའ་དགུ་དགུ་བཟོ་དུས་ལ་ད་པུས་མོ་དང་སྐེ་དེ་ཚོ་ན་ཨ་ན་ད། དེ་ད་སྔ་མ་ན་གི་ད་ན་འདྲ་སེ་ཅང་ཟོག་རེད་རེད་རེད། ད་སྔ་མ་ན་གི་ཅིག་ལོ་འདྲ་ཆུང་ཐུག་གིན་ཆེན་མོ་ཁོ་ག་རེད་རེད་རེད། མ་ནི་ཟེར་རྒྱུ་དེ་ན་འདྲ་ཟེར་རྒྱུ་ཡོད་གི། རེད་རེད་རེད། སྐད་ཚིག་ན་འདྲ་ཐུང་ལོ་ཧ་ཁྱོད་རང་གི་ད་ལོ་ཆུང་དེ་ཚོ་ལ་སློབ་མ་འདྲ་བཙའ་ས་ཨེ་ཡོད་འདི་ལ་བཙའ་དེ། ད་སློབ་མ་མང་ཡོད། མང་པོ་ཡོད་ཨེ་ཡོད། མང་པོ་ཡོད། ད་དེ་ནང་གི་ཅིག་ཡོ་ཧ་འདྲ་ཟིག་ཤེས་ནི་ཟིག་གི་སློབ་མ་ལྔ་དྲུག་ཟིག་ཡོད། ལྔ་དྲུག་ཟིག་ཨེ་ཡོད། ཁྱེད་གདོང་ག་ཚད་ཡོད། ཁྱེད་གདོང་གི་ཅིག་མ་ནི་ད་ཀོ་ཤེས་ནི་ཟིག་ཚང་མ་དེ་ད་ན་61་ཡོད། 61། ཨོ་མང་པོ་ཡོད་ཟེར། 62་ཟིག་ཡོད། ཡ་ཡ་ཡ། ད་ལོ་ཡང་མཉམ་གི་གཉིས་སོང་ཟིག་ཁོང་ཅིག་གི་ཁ་ཡོང་ནི་ཟེར། ཨོ་ཡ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 ། ཡག་མོ་རེད། ཅིག་ཨེ་ཤི་ད་ནི་ཅིག་མི་གི་བསམ་རེ་རེད་ལ། རེད་ལགས་སོ་ལགས་སོ། དེ་ནི་ད་རྒན་ལགས་ཁྱོད་རང་གིས་ང་ཚོ་མ་འོངས་པ་གི་འདི་འཆར་གཞི་ཟེར་ན་འདྲ་རེ་བ་ཟེར་ན་འདྲ་དེ་ལྷུན་གྱིས་འགྲུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། གནས་རི་དགེ་བསྙེན་ནི་སི་ཁྲོན་ལི་ཐང་རྫོང་བྲག་ཁུག་ཤང་ལ་ཡོད། དེ་ནི་བོད་བརྒྱུད་ནང་བསྟན་གྱི་གནས་རི་24་འི་ཁྲོད་ཀྱི་ལྷ་མོ་13་པ་ཡིན་ལ། བདེ་མཆོག་གི་གནས་ཆེན་བརྒྱད་ཀྱི་ཡ་གྱལ་ཡང་རེད། གནས་ཆེན་དགེ་བསྙེན་གྱི་མདའ་ནས་བཤད་པའི་ཚེ་རིང་དབང་འདུས་ནི་ད་ལོ་ལ་ལོ་49་ཡིན་ལ། ཚང་མས་ཁོ་ལ་དགེ་བསྙེན་ཞེས་འབོད་ཀྱི་ཡོད། དེ་རིང་ང་ཚོ་རི་བོ་དགེ་བསྙེན་ལ་རྒྱུས་ལོན་ཅིག་བྱེད་སར་འགྲོ། གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་མཉམ་དུ་བོད་ཀྱི་གནས་ཆེན་24་ཡི་ཡ་གྱལ་དགེ་བསྙེན་ཆེན་པོའི་སྐོར་ནས་ཁ་བརྡ་ཞིག་བྱ་རྒྱུ་ཡིན། ད་རེས་ང་ཚོ་ཆེད་དུ་དགེ་བསྙེན་བུ་ཞིག་མཚན་སྙན་ཐོབ་པའི་རྒན་དབང་འདུས་ལགས་གདན་འདྲེན་ཞུས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་མ་དགེ་བསྙེན་སྦྱོང་མཁན་ནི་ཡུལ་ལྗོངས་ཧ་ལས་པ་ཞིག་རེད་འདུག་ཨ་རེད་རྒན། ལགས་སོ། ཕྱི་ལ་གངས་རི་ར་བ་བསྐོར་ཡོད་མཁན། ནང་ལ་ཕྱི་རུ་ཆུ་དང་མཚེའུ་གི་མུ་ཏིག་ཕྲེང་ཅན་ལྟ་བུ་ས་ཆ་སྐྱིད་པོ་ཞིག་རེད་འདུག་ཨ་རེད་རྒན། ལགས་སོ་ལགས་སོ། ད་ང་ཚོ་བཤད་སྲོལ་ཡིན་ན་འདྲ་གི་རེད། ད་དྲ་ཐོག་ཡིན་ན་འདྲ་གི་རེད། ད་ལྟ་ཁྱེད་རང་གི་དངོས་མིང་ཡིན་ན་ད་ཁེ་ཉུང་ཉུང་རེད་འདུག་ཚང་མ་གིས་ཟེར་ན་དགེ་བསྙེན་གྱི་བུ་དགེ་བསྙེན་གྱི་བུ་འདི་འདྲ་ཞིག་ད་བཤད་འདུག་ཨ་རེད་རྒན། ལགས་སོ་ལགས་སོ། དགེ་བསྙེན་བུ་བཏགས་རྒྱུ་གི་རྒྱུ་མཚན་འདྲ་ཅིག་ཡོད་ཀྱི་རེད་པ་རྒན། དགེ་བསྙེན་གྱི་བུ་དགེ་བསྙེན་གྱི་བུ་ཟེར་ན་ད་དངོས་གནས་དྲང་གནས་བཤད་པ་ན་ང་རང་གི་ཕ་ཡུལ་དེ་རེད་ད། ཨོ། ངའི་ཕ་མ་གི་དེ་བཤད་ས་དེ་རེད། ང་རང་ལ་བཤད་ས་དེ་རེད་ད། ཨོ་ལགས་སོ་ལགས་སོ། གཞི་ནས་བཤད་ཡོང་ན་ད་དེ་བཤད་ས་དེ་རེད། ང་རང་གི་དེ་བ་ནི་ཡ་ཡ། དྲང་གནས་བཤད་ཡོང་དེ་རེད། ཨང་གཉིས་པ་བཤད་ཡོང་ན་རང་ཉིད་དེ་རེད་ད། ངེད་ཀྱི་ལས་ཀ་ད་ཡུལ་སྐོར་རེད་བ། ཡུལ་སྐོར་སྤྲོ་འཆམ་གྱི་ལས་ཀ་རེད་ད། ཡ་ཡ། དེ་གའི་ས་ཡིན་མིན་ག་གང་ཕྱི་རྒྱལ་ཡིན་ན་འདྲ། རོགས་ཚོ་གི་ནང་ན་ཉེ་འོང་མི་ཞིག་ཡིན་ན་འདྲ། དེ་ཡུལ་སྐོར་སྤྲོ་འཆམ་གྱི་མི་ཚང་མ་ལ་ད་རོགས་དེ་རྒྱབ་སྐྱོར་བཟོ་གི་ད་སོ། རང་གི་དེ་སི་ལི་ཅི་ལི་ཀ་དེ་བཟོ་ཡོད་ར། ཨོ་དེ་གི་དགེ་བསྙེན་གྱི་བུ་ལ་དེ་བཟོ་རེད། ཚང་མ་གི། དེ་གི་ཨང་གསུམ་པ་ལ་བཤད་ཡོང་ན་ང་རུ་པར་རྒྱག་རྒྱུ་དགའ་ར། ཨོ་པར་ལགས་སོ། ད་པར་རྒྱག་རྒྱུ་དགའ་ར། ཡ། པར་རྒྱག་འོང་དེ་བཤད་ཡོང་ན་དེ་ག་གོང་མ་ས་ཆི། པར་རྒྱག་རྒྱུ་དགའ་འོང་དེ་ད་སོ། དེ་པར་དེ་ག་གོང་མ་ས་ང་ག་གོང་མ་ས་རང་ཉོ་གྲྭ་ལོག་ང་ར། ཨོ་གྲྭ་ནི་ང་ལོ་གྲྭ་དེ་ང་འོང་དེ་ད་སོ། དེ་གི་ཚང་མ་དེ་གི་ཆོ་གི་པར་ཆི་པར་དེ་ཚོ་པར་རྒྱག་རྒྱུ་དེ་མཛེས་པོ་རེད། དེ་ཚོ་དེ་ད་སོ་དེ་ཆོ་གི། ད་རང་གི་དེ་སེམས་དེ་ལ་བརྩེ་དུང་ཡོད་ར། རེད་རེད། བརྩེ་དུང་ལགས་སོ་ཁུ་དེ་དེ་ལས་ཀ་དེ་ལས་ཀ་རེད། ཡ་དེ་ཚོ་དེ་ད་སོ་ཆོ་གི། དེ་དགེ་བསྙེན་གྱི་བུ་རེད་ཟེར་དེ་ནས་ཤེས་ཤེས་ཡོད་རེད། ཡ་ཡ། ད་ལྟ་ཚང་མ་གིས་ཅི་རེད་ཟེར་ན་དབང་འདུས་མེད་མཁན་ཉུང་ཉུང་རེད་འདུག་ཨ་རེད། དགེ་བསྙེན་གྱི་བུ་དགེ་བསྙེན་གྱི་ཚང་མ་གིས་དེ་འདྲ་ཅིག་ལ་ཡ་ཡ་དེ་འདྲ་ཞིག་ཡིན་གྱི་རེད། ད་མོ་བཤད་སྲོལ་ཡིན་ན་རྒན་ཁྱོད་རང་ད་ལྟ་ནི་ཆུང་དུས་ནས་དེ་ནི་འཚར་ལོངས་བྱུང་ས་དེ་ནི་ཡིན་ས་རེད་རེད། ཡ་ཡ་ཡ་ཡ། ད་མང་པོ་མང་པོ་གིས་བཤད་ཤེས་དགེ་བསྙེན་ཆ་རྒྱུས་ཡོད་མ་ཡོད་དེ་ཅི་རེད་ཟེར་ན་རྒན་དབང་འདུས་ལགས་ཡིན་རེད་དེ་འདྲ་བཤད་ཤེས་ཡོད། ད་རྒན་ཁྱེད་རང་གིས་ཅི་རེད་ཟེར་ན་གནས་གི་གནས་རི་དེ་ང་ཚོ་ལ་ངོ་སྤྲོད་འདི་འདྲ་ཅིག་བྱེད་ད། གནས་རི་ངོ་སྤྲོད་ཟེར་གི་ན་ད་མདོ་འདི་ཅང་ཞིག་བཤད་ན་ངོ་ཡིན་འདི་རེད་ཅི་རེད། འོ་ནི་ད་རེས་སང་ཉིན་བཤད་ཡོང་ན་ཚང་མ་དེ་བཤད་ན་དགེ་བསྙེན་དགེ་བསྙེན། གནས་རི་ཟེར་འདིར་བཤད་འདུག་བ། དེ་མ་ཚད་ནི་བཤད་ཡོང་དུས་སྔ་མ་ནི་ངོ་ནི་བཤད་ཡོང་དུས་ད་སོ། དཔེར་ན་གང་ན་ང་ཚོ་གནས་ཡིག་ནི་བཏང་ན་འདྲ། མི་ནི་འུ་གཉིས་བོད་ཀྱི་ནི་ལོ་རྒྱུས་མང་པོ་ཡོད་བ། རེད་ལགས་སོ། མཁས་པའི་དགའ་སྟོན་རེད། འདི་དེ་དམར་པོ་རེད། འདི་དེ་སྔོན་པོ་རེད། ཚང་མ་དེ་ནི་ཀྲུང་དེ་ནི་བཏང་ན་ཚང་མ་དེ་གི་ཁམས་ཕྱོགས་ཀྱི་ད་གནས་ཆེན་སྐམ་པོ་གངས་དཀར་ཟེར་ནི་བྲིས་ཡོད་རེད། སྐམ་པོ་གངས་དཀར། ཨོ་སྐམ་པོ་གངས་དཀར། མི་ནི་སྐམ་པོ་གནས་ནོ། མི་ནི་སྐམ་པོ་གནས་ཆེན། ཡ། དེ་འདྲ་ཞིག་བྲིས་ཡོད་རེད། ལགས་སོ་རྒན། དེ་བཟུང་འདི་ད་སོ་གནས་ཆེན་ཀྲུང་འདི་ད་སོ་འུ་གཉིས་ཀྱི་གནས་ཆེན་ཁོ་ཁམས་ཕྱོགས་ལ་ཤེས་ཡོང་ན་གནས་ཆེན་སྐད་གྲགས་ཆེན་པོ་ཅིག་རེད་ད། ཨོ་རེད་ལགས། དེ་གནས་ཆེན་མཁན་པོ་ས་ཆེན་པོ་ལུང་པ་མང་པོ་མང་པོ་དེ་འདྲ་ཡོད་རེད་བ། ཨོ། དེ་གས་དེ་འུ་གཉིས་ཀྱི་ཤེས་ཡོང་ན་ད་གནས་དཔེར་ན། རེད་རེད། གནས་ཀྱི་འདི་ན་ཡང་འགྲོ་འདི་ད་སོ་རང་ཉིད་ཀྱི་རྡོ་དུང་དཀར་རེད་བ། ཨོ་རྡོ་དུང་དཀར་དེ་ད་ཕ་རི་གི་ནང་ཤེས་ཡོང་ན་སྤང་མཆོད་རྟེན་ར། སྤང་མཆོད་རྟེན། སྤང་གི་མཆོད་རྟེན། སྤང་གི་མཆོད་རྟེན་རང་བཞིན་སྤང་གི་མཆོད་རྟེན་ད་རེད། སྤང་གི་རང་བཞིན་མཆོད་རྟེན་ར། དེ་ནང་གི་མཆོད་རྟེན་ཟེར་གི་རེད། རེད། དེ་ནས་ཡང་འོང་འདི་ད་སོ་རང་ཉིད་ཀྱི་འདི་ར་ད་ཆི་རྡོ་དུང་དཀར་རེད། རྡོ་དུང་དཀར། རྡོ་དུང་དཀར་རེད། དེ་ནས་རྡོ་དུང་དཀར་དེ་འུ་གཉིས་ཀརྨ་པ་སྐུ་ཕྲེང་གསུམ་པ་གི་ད་གཏེར་ལེན་པའི་གི་དེ་རྡོ་དེ་རེད་ཡ། འོ་ཡ་ད་དེ་ནས་ཡང་འོང་འདི་ད་སོ། དེ་རྡོ་དུང་དཀར་རེད་འདུག་ལ། དེ་ཡང་འོང་ཚ་དེ་ད་སོ་དེ་གི་གནས་ནོ་མ་རྩ་གི་གནས་ནོ་དངོས་གནས་དྲང་ནས་གནས་ནོ་འཛིན་དེ་འོང་རེད་བ། འོ་གནས་འདྲ་གནས་འདྲ་ཟེར་དེ་གནས་ཀྱི་མདའ་ལ་རེད་ཡ། གནས་ཀྱི་མདའ་ལ་རེད་ཡ། དེ་གི་དེ་ནས་འོང་དེ་གནས་ཀྱི་དངོས་གནས་དྲང་ནས་གནས་ཀྱི་གནས་སྒོ་ནང་ ནང་འཛུལ་བ་དེ་གི་གནས་ཀྱི་སྒོ་ནང་འཛུལ། དེ་ནང་འཛུལ་ཚ་དེ་རི་ཆུ་རྩྭ་ཚང་མ་དེ་ཅི་མི་ཟེར་མིན་ན་ཚང་མ་དེ་ལྷ་ཡི་ཡུལ་ཟེར་ར། མི་ནི་ཚང་མ་དེ་མི་ཡིན་དེ་གོང་མའི་བཟོ་ཆོག་མ་རེད་ད། རྩ་མེད་གཏོང་ཆོག་མ་རེད། གོང་མའི་གི་གཏོར་བཤིག་གཏོང་མི་ཆོག་ཡིན་རེད། གཏོར་བཤིག་གཏོང་ཆོག་མ་རེད། དེ་ཡ་ཡ་དེ་ནི་ཡིན་རེད། དེ་ནི་བཟོ་དེ་ད། དེ་རང་ཉིད་ད་རིང་ནི་རང་འོང་འདི་ད་སོ། དེ་ཕ་རི་ད་དེ་གནས་ཀྱི་སྒོ་ར། རེད་ལགས་སོ། ཤམ་བྷ་ལ་ཡི་སྒོ་མིན་ན་གནས་ཀྱི་ད་སྐམ་པོ་གངས་དཀར་གྱི་གནས་ཀྱི་གནས་ཆེན་གྱི་སྒོ་དེ་ཡིན་རེད་ཟེར་ར། སྒོ་དེ་ནས་ཡང་དེ་གི་རི་ལ་རྒྱ་ཆེན་གྱི་ར། རྒྱ་ཆེན་གྱི་དེ་ར་འུ་ཡོད་དེ་རི་ཟུར་ལ། རེད་རེད་ལགས་སོ་གི། དེ་གི་ཡང་འོང་འདི་ཡང་འོང་ཉིད་སྟག་པ་ཐང་ར། སྟག་པ་ཐང་། སྟག་པ་ཐང་རེད། དེ་གི་སྟག་པ་ཐང་ནི་འོང་ཉིད་བདེ་མཆོག་གི། འོ་ཡ། ད་ཅི་གདན་ཡིན་གདན་རེད་བ། མ་ཚད་རང་ཉིད་ཀྱི་སྟག་པ་ཐང་དེ་དེ་ཆུ་དེ་བཞིན་ན་སྤང་བཞིན་མཛེས་གི་ན་སྟག་པ་གི་འདྲ་འདྲ་དེ་མཛེས་ལེ་ཡིན་ཟེར་དེ་འདྲ་ཤེས་སུ་ཡོད་ར། ཁྱེད་ཚང་མ་དེ་ད་རེད་ད་རེད་ད། སྟག་པ་སྟག་པ་སྟག་དེ་གི་ཅི་གཅན་གཟན་སྟག་གི་པགས་པ་འདྲ། འོ་ཡ་ལགས་སོ། འོ་དེ་འདྲ་གཅན་གཟན་སྟག་གི་པགས་པ། དེ་ནས་ཡང་འོང་དེ་འོང་ཉིད་ཀྱི་རེ་རེ་རེ་གི་དེ་མཇལ་རྒྱུ་མང་པོ་ཡོད་རེད་ཡ། དེ་གའི་འོང་ཉིད་ཁྲང་བ་ཤ་མཇལ་གི་རེད། དེ་ནས་གནས་སྒོ་གནས་སྒོ་རེད། དེ་གའི་འོང་ཉིད་ཡང་འོང་དེ་ད་སོ་རེད་གནས་སྒོ་རེད། འདི་ནི་གནས་སྒོ་དགོན་པ་ཟེར་གི་རེད། རེད། དེ་ནས་འོང་དེ་འོང་ནས་དགོན་དཀར་ཆོས་ཀྱི་ཕོ་བྲང་། གནས་ཕུ་དགོན་པ། མཚོ་སྔོན་ནོར་བུ་གླིང་། ཧུ་ཏྲ་རྒྱ་ལྕང་གླིང་། ད་ནི་བཟོ་དེ་དགོན་པ་མང་པོ་མང་པོ་དང་འོང་དེ་ལ་གནས་རི་འོང་ཡ། རྡོ་རྗེ་ནས་ཕ་ཡུལ། ཆོས་འབྱུང་སྟེང་ཟེར། ད་ནི་རེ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 ་ཤེས་ད་མཇལ་ས་གོང་ནས་འོང་མ་མཇལ་དེ་ལེན་དེ་ས་བདེ་མཆོག་གི་མཚོ་ཟེར་ནས་ཅིག་ཡོད་ར། མཚོ་ལ་མང་པོ་ཡོད་རེད་ད། དེ་ནི་མཚོ་མང་པོ་ཅིག་གངས་རི་མཚོ་མཚོ་ཚང་མ་དེ་མ་མཇལ་དེ་ལེན་དེ་ཉི་མ་ལྔ་དྲུག་ཅིག་ཐུག་རེད་ད། ཡིན་ང་ད་ནི་ད་ལྔ་དྲུག་ཐུག་ད་ནི་ཐུག་ལས་སླ་མོ་ད་རེས་ང་ཚོ་ལྟ་བཞིན་འདི་འདྲ་ཡིན་གྱི་མ་རེད་རེད་རྒན་ལགས། ག་ལ་ཡིན། དེ་རང་ཉིད་ཀྱི་དེ་འདྲ་དེ་ག་སྒྲུབ་ཕུག་མང་པོ་ཡོད་ར། དེ་ལ་སྒྲུབ་ཕུག་མང་པོ་ཡོད་ར། བོད་ཀྱི་ཟེར་ན་གངས་ཅན་གྱི་ཐོག་ལ་ད་སྒྲུབ་ཕུག་བཟོ་ས་གི་གནས་ཆེན་གསུམ་གསུམ་གྱི་ཡ་གྱལ་ཅིག་རེད་ད། སྐམ་པོ་གངས་དཀར་དེ་གསུམ་གྱི་ནང་ན་ཡ་གྱལ་སྐད་གྲགས་ཆེ་ཤོས་ཅིག་རེད་ད། དེ་གའི་རང་ཉིད་མ་ཚད་ན་གནས་ཆེན་ར། གནས་ཆེན་ད་གནས་ཆེན་24གྱི་ནང་ན་ཡ་གྱལ་ཅིག་རེད། སྐམ་པོ་གངས་དཀར། ལགས་སོ་ལགས་སོ་རྒན། དེ་མ་ཚད་ན་རང་ཉིད་ཀྱི་ཁམས་ཕྱོགས་དང་གཅིག་འོང་ཉིད་མདོ་ཕྱོགས་ཀྱི་གནས་ཆེན་འོང་25ལ་གཅིག་ཡོད་རེད། དེའི་ནང་ཡ་གྱལ་ཞིག་གཅིག་རེད། ད་འོང་བཤད་སྲོལ་གཅིག་ཡོད་རེད། དགེ་བསྙེན་24གི་ནང་དགེ་བསྙེན་གཅིག་ཡིན་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ད། དེ་སོ་དེ་ད་ས་གནས་ཀྱི་ངོ་སྤྲོད་སོང་ན་ད་མཇལ་རྒྱུ་མང་པོ་མང་པོ་ཡོད་རེད་ད། འོང་ཉིད་ཀྱི་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་གི་དེ་འདྲ་མཇལ་ཐུབ་མ་རེད་ད། གོང་མའི་མཇལ་ཐུབ་མཇལ་ཐུབ་མ་རེད། ད་ཟླ་གསུམ་མཇལ་ན་མཇལ་ཙམ་མ་གཏོགས་ལོ་གསུམ་མཇལ་ན་དངོས་གནས་དྲང་གནས་ཀྱི་ད་ནི་མཇལ་ཐུབ་ཅིག་ད་ནི་དཔེ་ཡོད་རེད་ད། ད་རུང་ལུང་པ་ཕུག་ནང་བཞིན་མཇལ་རྒྱུ་མང་པོ་ཡོད་ཡིན་ཟེར་རེད་རྒན། ཨོ་ལགས་སོ། ཡ་ཡ། ད་རུང་རྒན་མང་སྲོལ་གྱི་བཤད་སྲོལ་ཡིན་ན་ད་དགོན་པ་ནང་ལ་འོང་ནོར་བུ་ཆ་ཚང་ཡོད་རེད། རྩ་ཆེན་ཡིན་རེད། ད་ང་ཚོ་ཡིན་ན་དུས་རྒྱུན་ཡིན་ན་མཇལ་དཀའ་མོ་ཡོད་རེད། དེ་འདྲ་བཤད་ཤོད་ད་རེད་རྒན། ཨོ་ལགས་སོ་ལགས་སོ་ལགས་སོ། དེ་འདྲ་ཡིན་རུང་ད་དེ་འདི་མ་ཆེ་གི་གནས་སྒོ་དགོན་པ་ནས་ཤེས་འོང་ན་ད་གང་ནས་འུ་ཚོ་སྐམ་པོ་གངས་དཀར་རེད་ཨ། ཨོ་ལགས་སོ། དེ་ནི་ནོར་བུ་གསུམ། འུ་ཚོ་གནས་སྒོ་དགོན་པ་ནོར་བུ་གསུམ། ནོར་བུ་གསུམ་གྱི་ནང་ན་འུ་ཚོ་ད་ཅི་འདི་རེད་བ། གཏེར་ལེན་གྱི་ཀརྨ་པ་རང་བྱུང་རྡོ་རྗེ་སྐུ་ཕྲེང་གསུམ་པ་གི་རང་བྱུང་རྡོ་རྗེ་གི་གཏེར། ད་ར་དུང་དཀར། འུ་ཚོ་དུང་དཀར་དེ་གཅིག་རེད། གཉིས་ན་ཧ་ཡོང་མི་གི་ར། ཧ་ཡོང་མ་ནི་མ་གི་བཟོ་ན་ར་ཡོད་མ་རེད་ད། ཨོ་རེད་རེད་རེད། ར་ཡོད་ཚ་དེ་ད་ནོར་བུ་ནང་གི་ནོར་བུ་རེད། དེ་ཧ་ཡོང་མི་གི་ར། ཡ་ཡ་ཡ་ཡ། གསུམ་པ་ནི་རང་ཉིད་ཀྱི་འདི་ར། དེ་དགེ་བསྙེན་གྱི་བླ་རྡོ་རེད། དེ་སྐད་གྲགས་ཆེ་ཤོས་དེ་ར། སྐམ་པོ་གངས་དཀར་གྱི་གནས་ཆེན་གྱི་ད་འུ་ཚོ་གནས་སྒོ་དགོན་པ་དེ་ལྟེ་བ་ནས་བཞེངས་ཟེར་ར། དེ་གནས་ཆེན་ཁ་ནས་སྐམ་པོ་གངས་དཀར་གྱི་ཆགས་ས་དེ། འུ་ཚོ་འདི་ཡོད། འུ་ཚོ་འདི་གནས་སྒོ་དགོན་པ། ད་དེ་ལྟེ་བ་ནས་མ་གཏོང་གི་ཆགས་ས་ལྟེ་བ་ནས་བཞེངས། དེ་གི་དབང་ཆེན་དགེ་བསྙེན་གྱི་བླ་རྡོ་རེད། དེ་བླ་རྡོ་དེ་སྐད་གྲགས་ཆེ་ཤོས་རེད། ད་དགེ་བསྙེན་ཆེན་པོ་གི་སྙིང་ཡིན་ལ། སྙིང་མི་ཉིད་གི་མ་ཚད་སྙིང་ཆེན་པོ་འདྲ་དང་འདྲ་འདྲ་རེད། རེད་རེད། ལགས་སོ། ཡ་དེ་རྡོ་དེ་ནི་ཤོར་སྙིང་རེད། ནི་ཤོར་རྗེས་མ་ཁོ་ཁོ་གི་ཚོང་པ་འདྲ་མིན་སྣ་ཚོགས་དེ་སྣང་བ། དེ་ཚོ་དེ་ད་སྐད་རྡོ་དེ་རྒྱལ་པོ་སྐད་གྲགས་ཆེན་པོ་རེད། ཡ་མཚན་ཆེན་པོ་ཞིག་རེད་ད། ཡ་ཡ་ཡ་ལགས་སོ་རྒན་ལགས་སོ་ལགས། རྒན་ད་རུང་ཅི་རེད། མི་ལ་ལ་གིས་ཟེར་ན་འོང་དཀར་པོ་གངས་དཀར་ཟེར་ཞིག་ཡོད་ཨ་རེད། འོང་ང་མི་ལ་ལ་གིས་ཡིན་ན་ཅི་རེད་ཟེར་དགེ་བསྙེན་གནས་རི་ཟེར་ཞིག་ཡོད། འོང་དེ་གཉིས་ལ་ཁྱད་པར་འདྲ་ཅི་ཡོད་ཨ་རེད། དེ་ཁྱད་པར་ད་འདི་རེད་ཅི་རེད་ད། ངོ་གཉིས་ཀྱིས་ད་ཤི་སྟོང་གོ་ཤེས་ཡོང་ན། འདིར་ཟེར་ཁོ་ར་ཡུལ། ཡུལ་གཅིག་གི་མགོ་ནས་ཡུལ་ཁོ་མགོ་ནས་ཤེས་ཡོང་ན། ཡུལ་ཤེས་ཁོ་དེ་ཡུལ་གྱི་ཤི་མགོ་ནས་ཤེས་ཡོང་ན་ད། སྐམ་པོ་གནས་ནང་ཟེར་ཁོ་ར། སྐམ་པོ་གནས་ནང་། སྐམ་པོ་གནས་ནང་མིན་ན་སྐམ་པོ་གངས་དཀར། ཨོ་སྐམ་པོ་གནས། ད་ད་རེས་སང་ཉིན་སྔོན་མ་ནི་དཔེ་ཆ་མགོ་ནས་སྐམ་པོ་གནས་ནང་བྲིས་གི་རེད། སྐམ་པོ་གནས། ད་ད་རེས་སང་ཉིན་སྒྲ་པ་ཆགས་ས་ས། མི་ཚང་མ་གི་སྒམ་གནས་སྒམ་གནས་སྒམ་གནས་ཟེར། དཔེར་ན་ཤར་ཁྲི་རེད། འདག་པ་རེད། འབའ་རེད། དེ་ནི་མ་ཆབ་མདོ་ཤོག་ར། ནི་ཤོག་ལས་དང་མོ་ཆ་དེ་གི་སྒམ་གནས་སྒམ་འདི་སྒྲ་འཇང་འདུག་ཡ། དེ་སྒམ་གནས་གི་ད་ཁོ་གནས་ཆེ་ཞིག་རེད། ཁོ་ཡུལ་ཁོའི་གི་ཡུལ་ཁོ་ཅིག་རེད་དང་། དེ་ས་ཆ་ཆེ་པོ་རེད་དང་། གནས་རི་གནས་ཆེན་གནས་ཆེན་སྐད་གྲགས་ཆེན་པོ་ཅིག་རེད། ད་འུ་གཉིས་ཀྱི་དགེ་བསྙེན་དགེ་བསྙེན་ཟེར་ཅིག་ད་དེ་གནས་གི་གནས་སྐམ་པོ་གནས་ནང་གི་གནས་ཆེན་གྱི་ནང་ན་གཞི་བདག་བདག་པོ་ཁོ་ཡིན་ཟེར། དགེ་བསྙེན། དགེ་བསྙེན། ད་རེས་སང་ཉིན་ན་ཁྱེད་ཀྱི་དེ་འདི་ར་ཀུང་ཁྲི་6208། 204 ཡོད་ལ་ར་ཁྱེད་ཐོག་ཚད། དེ་གི་འུ་ཚོ་གངས་རི་དེ་མིང་ལ་ཆི་ཟེར་ན་དགེ་བསྙེན། དགེ་བསྙེན་ཆེན་པོ་ཟེར་ར། དགེ་བསྙེན་རྡོ་རྗེ་དཔལ་བརྩེགས་དེ་ན་ཟེར་གི་ཁྱེད་ཀྱི་མིང་ལ་དགེ་བསྙེན། ཁོ་དེ་གནས་ངོ་ཉིད་སྐམ་པོ་གནས་ཀྱི་གནས་ནང་གི་གཞི་བདག་བདག་པོ་ཁོ་ཡིན་ཟེར། དེ་གངས་རི་ཅིག་ར། ཁོ་གངས་རི་ཅིག་རེད་བ། དེ་ཟེར་གི་མ་མ་རྩ་འདི་ཁོ་ནི་ཡུལ་ཤི་སྟོང་མགོ་ནས་ཤེས་ན་སྐམ་པོ་གནས་ནང་ཟེར་ཤེས་གི་མ་རེད། ཡ་ཡ་ཡ། དེ་འདྲ་ཅིག་རེད་ད། ཁྱེད་ཀྱི་ཁྱད་པར་མགོ་ནས་ཤེས་ཡོང་ན་དེ་དགེ་བསྙེན་ཆེན་པོ་དེ། ད་ད་རེས་སང་ཉིན་ནི་དགེ་བསྙེན་དགེ་བསྙེན་ཟིན་དགེ་བསྙེན་གནས་རི་དགེ་བསྙེན་གནས་རི་དེ་ཤེས་ད། ཨོ་ཡ་དེ་གངས་རི་ཅིག་གི་མིང་ཅིག་རེད་ད། དེ་ལ་མི་དེ་ལ་མགོ་ལ་བཏགས་པ། མིང་དེ་འདྲ་ཅིག་ཐོབ་པ་རེད་ཨ། མ་གི་ས་ནི་ངོ་གཉིས་ཀྱི་སྐམ་པོ་གནས་ནང་སྐམ་པོ་གནས་ཤེས་ད་ནི་རེད་ཨ། ཁྱེད་རང་ཡིན་ན་ཁེ་རྒན་ཁྱེད་རང་ཡིན་ན་ད་ཡུལ་སྐོར་གི་ལས་ཀ་དེ་ལས་དེ་ལོ་ག་ཚོད་འདྲ་ཅིག་རེད་ནི་སོང་། ད་ལོ་གཅིག་ཁ་ལ་13 15 16 རིང་བོ་རེད་ད། འོ་ད་འདྲ་ཅིག་རིང་བོ་ཅིག་རེད་ད། ཡ་ཡ་ཡ་ཡ། ད་ལྟ་ཅི་རེད་ཟེར་ན། དགེ་བསྙེན་ཡིན་ན་འདྲ་དཀར་པོ་གངས་དཀར་ཡིན་ན་འདྲ་དེ་ལ་བརྩེ་བ་ཆེན་པོ་ཡོད་ཀྱི་རེད་རྒན་ཁྱེད་རང་། རེད་ད། དེ་དངོས་གནས་དྲང་གནས་ང་རེ་སང་ཉིན་གི་ད་རེ་སང་ཉིན་དེ་རེད། ང་དགེ་བསྙེན་ལོ་རེ་རེ་ཤེས་ན། སོང་ཆེ་གི་ཆེ་ང་ཅེ་དང་འདྲ་ཅིག་ཐོན་དགོས་རེད་ད། དེ་འདྲ་མང་པོ་འགྲོ་ཞིག་ཡོད་དེ། དེ་ཐོན་ནས་ང་ཕ་མི་རྒྱུ་ཡོད་མ་རེད། མི་མུ་གི་མི་མི་གི་ཅིག་ད་ད་ཅི་ར་ཅི་ནི་ས་ཤེས་པོ་ར། ཨོ་ལགས་སོ། དེ་རང་ཉིད་ཀྱི་པར་རྒྱག་རྒྱུ་ལ་དགའ་པོ་ཡོད་ར། དེ་རང་ཉིད་ཀྱི་དེ་ལྟ་ཤེས་བཞིན་རྒྱུ་དེ་ནི་འགྲོ་གི་ར་མགྲོན་པ་ཡིན་དང་གོང་ཁྲིད་ཁྲིད་ནི་འགྲོ་ར། དེ་མི་རྒྱུ་ཡོད་མ་རེད། དེ་ཆི་རེད་ཟེར་ན་རང་དེ་ནི་བརྩེ་དུང་ཡོད་ར། དེ་རང་བརྩེ་དུང་ཆགས་ཡོད་ར། དེ་དགའ་པོ་ཡོད་རེད་ད་ཡུལ་སྐོར། དེ་སོང་འདྲ་ཡིན་ན་གནས་རི་དགེ་བསྙེན་ཡང་རྒྱལ་ཁབ་རིམ་པའི་ཡུལ་སྐོར་མཛེས་ལྗོངས་ཁུལ་ཡིན་ལ། དབང་འདུས་ཀྱི་རེ་འདུན་ཆེས་ཆེ་ཤོས་དེ་ཡང་མུ་མཐུད་དུ་གནས་རི་དགེ་བསྙེན་ཁྱབ་སྒྲོག་བྱེད་པའི་ཆེད་དུ་ཡིན་ལ། ཡུལ་སྐོར་བ་སྔར་ལས་མང་པོ་ལ་གནས་རི་དགེ་བསྙེན་གྱི་མཛེས་ལྗོངས་ཉམས་སུ་མྱོང་བཅུག་ཡོད་པ་རེད། ད་རྒན་ཁྱེད་རང་ཡིན་ན་ད་ལྟ་བར་དུ་ཅི་ཟེར་ན་དགེ་བསྙེན་དགེ་བསྙེན་ལྗོངས་ཁུལ་ལ་འབད་བརྩོན་ཆེན་པོ་བྱེད་བཞིན་ཡོད་རེད་ད། ལགས་སོ། ཁྱེད་རང་གི་ཡུན་རིང་པོ་དེ་འདྲ་འབད་བརྩོན་བྱས་ད་དགེ་བསྙེན་གྱི་ཅི་རེད་ཟེར་གནས་རི་དེ་ཁྱབ་བསྒྲགས་ཡིན་ན་འདྲ་གང་མོ་སི་ཐད་ལ་ཅི་རེད་ཟེར་འབད་བརྩོན་ཆེན་པོ་བྱེད་བཞིན་ཡོད། ད་རྒན་ཁྱེད་རང་ཡིན་ན་མ་འོངས་པ་ལ་ཡིན་ན་ཁྱེད་རང་གི་བསམ་ཚུལ་ཡིན་ན་འདྲ་ཅི་རེད། ཡང་ན་རེ་བ་ཡིན་ན་འདྲ་ཅི་རེད། འོ་དགེ་བསྙེན་ཐད་ལ་འཆར་གཞི་འདྲ་ག་རེ་བྱས་ཡོད་གི། ད་ལྟ་ནི་ཅི་རེད། དངོས་གནས་དྲང་གནས་ཀྱི་དགེ་བསྙེན་ཆེན་མོ་ཟེར་དེ་ང་རུ་དེ་བླ་སྲོག་འདྲ་འདྲ་ཅིག་རེད་ཨ། ཨོ་ལགས་སོ། དེ་གནས་རི་སྐད་གྲགས་ཆེན་པོ། ས་ལྗོངས་དེ་ན་མཛེས་པོ་ངོ་ཤེས་ན་སྐད་གྲགས་ཆེན་པོ་ཅིག་རེད། ཨོ་ལགས་སོ། དེ་གའི་རྗེས་མ་རེད་དེ་མ་རྩ་མ་རྩ་ཤེས་ཡོང་དོན་ཅིག་རེད། ད་འུ་ཚོ་ང་ཚོ་གི་འདིར་བཟོ་དུ་ཡོད་ཨ། ཡ་དགུ་ཁ་དགོན་ཡ་དགུན་སྟོན་དཔྱིད་གི་དེ་འདྲ། ཡུལ་སྐོར་ཨ་ཞེ་ད་མཛེས་ལྗོངས་རེད་བ། ཁྱོད་དང་ཉེ་བ་དེ་འདྲ་བཟོ་དུ་ཡོད་རེད་བ། ཡ་ཡ་རྒན་ལགས། དེ་འདྲ་རེད། དེ་མ་ཚད་ད་མ་འོངས་འདི་ད་ས་བཀོད་སྒྲིག་ཆགས་ཀྱི་འདྲ་མིན་སྣ་ཚོགས་དེ་འདྲ་ཡོད་རེད་བ། དེ་འདྲ་མང་པོ་བཀོད་སྒྲིག་བཟོ་དུ་ཡོད་རེད་ད། དེ་མ་རྩ་ནང་ཤེས་ཡོང་འདི་ད་ས་རྗེས་མ་དེ་འདྲ་ཅིག་རེད། ང་རུ་རེ་བ་དེ་དངོས་གནས་དྲང་དེ་འདྲ་ཡིན་ཡ། དེ་གཅིག་ནི་གསོ་སྐྱོང་རེད་བ། གསོ་སྐྱོང་རེད། གསོ་སྐྱོང་སྤུས་གཙང་ཅིག་བཟོ། ཨོ་ལགས་སོ། དེ་གི་རང་ཉིད་ཀྱི་རྗེས་ཤུལ་གྱི་དེ་འུ་ཚོ་ཅི་ཟེར་དགོས་རེད་ད། འདི་ད་རེས་རྒྱལ་ཁབ་ཀྱི་འདི་སྤྱི་གླིང་། སྤྱི་གླིང་ཟེར་གྱི་བ། ཨོ་ལགས་སོ། རྒྱལ་ཁབ་ཀྱི་སྤྱི་གླིང་། རྒྱལ་ཁབ་རིམ་པ་གི་སྤྱི་གླིང་། རྒྱལ་ཁབ་ཨོ་ཡ་ཡ། རྒྱལ་ཁབ་རིམ་པ་གི་སྤྱི་གླིང་འདྲ་འདྲ། ཁོར་ཡུག་གསོ་སྐྱོང་ད་དེ་གི་རིམ་པ་འདྲ་འདྲ་ཅིག་གི་དེ་འདྲ་ཅིག་གི་འཛུགས་སྐྲུན་ཡག་པོ་ཅིག་བཟོ་ཅིག་དེ་འདྲ་ཅིག་རེད་ཡ་ཞེ། ད་ད་རེས་སང་ཉིན་དེ་དངོས་གནས་དེ་གི་རྗེས་ རྒྱལ་ཁབ་རིམ་པ་གི་དེ་ཞིང་ལས་དེ་སྐད་གྲགས་ཆེ་ཤོས་ཅིག་ར། དེ་ཁྱེད་ཀྱི་ཁོར་ཡུག་གསོ་སྐྱོང་དང་ཨང་དང་པོ། འཛུགས་སྐྲུན་དང་ཨང་གཉིས་པ། དེ་གའི་ཆེད་ལ་རེ་རེ་ཁྱེད་ཀྱི་དེ་རིམ་པ་རེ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 ་ཞིག་དེ། དེར་མ་རྩ་འདུ་ཤེས་ཡོང་ན། ཁོར་ཡུག་དེ། ད་ལྟ་ཡིན་ན་ལ་རྒན་ད་འདྲ་ཡོད་ཀྱི་རེད་ད། ད་འདྲ་ཅིག་སྤུས་གཙང་ཞིག་བཟོ་རོགས་སོང་ན་དེ་གའི་མཛེས་པོ་ཞིག་དགེ་བསྙེན་དེ། འུ་ཚོ་ཡུལ་ལྗོངས་དེ། ཕུགས་མུ་མཐུད་ན། ཇེ་ཡག་ཇེ་མཛེས་ཇེ་བཟང་དེ་འདྲ་ཞིག་གི་དེ་འདྲ་རེད་ཨ། ཡ། དེ་འདྲ་ཞིག་ང་རང་གི་མ་ལངས་ཤིག་དེ་འདྲ་རེད་བ་ཅི་ཡང་། ལགས་སོ་ལགས་སོ། ཨ་ནི་ཞིག་རེད་ལགས་སོ། གསར་སྤེལ་བྱས་རྗེས་ཀྱི་གནས་རི་དགེ་བསྙེན་ནི་སི་ཁྲོན་ནུབ་རྒྱུད་ཀྱི་གནས་ཆེན་ཞིག་ཡིན་ལ། དགེ་བསྙེན་གྱི་སྐྱེ་ཁམས་དེ་ཅུང་ཙམ་འཐུས་ཚང་ཡིན། ནགས་ཚལ་ནས་རྩྭ་ཐང་དང་ཆུ་ཕྲན་ནས་མཐོ་སྒང་གི་མཚེའུ་གི་བར་དུ། སྙན་ངག་ཐང་ནས་གྲོག་རོང་དང་སྡེ་གཟར་དང་གངས་རི། ཡུལ་ལྗོངས་ཤིན་ཏུ་མཛེས་ལ་ཐུན་མོང་མ་ཡིན་པའི་ཆོས་ལུགས་རིག་གནས་བཅས་ཀྱིས་རི་ལ་འཛེགས་པ་དང་གནས་སྐོར་འགྲོ་རྒྱུ། གོམ་པ་རྒྱག་ནས་འགྲོ་ན་ཚང་མ་ཤིན་ཏུ་སྐྱིད་པོ་ཡོད་ལེ་རེད། མགོན་པོ་ཚེ་རིང་ཆུང་དུས་ནས་དགའ་དགའ་སྤྲོ་སྤྲོ་ཡིས་གླུ་ལེན་པ་ལ་དགའ་ལེ་རེད། ལས་ཀ་སྒྲུབ་ཞོར་དུ་གླུ་ལེན་བཞིན་ཡོད། ཁོའི་ཕུགས་འདུན་ཆེས་ཆེ་ཤོས་དེ་ནི་རང་གི་གླུ་སྐད་དེ་མི་སྔར་ལས་མང་པོ་ཡིས་གོ་ཐུབ་ན་བསམ་བཞིན་ཡོད། གྲོགས་པོ་རྣམ་པ། ང་ནི་གནས་མཆོག་ལི་ཐང་ནང་འཚར་ལོངས་བྱུང་བའི་མགོན་པོ་ཚེ་རིང་ཡིན། དེ་ནས་ང་ནི་ཆུང་དུས་ནས་དམངས་གླུ་ལེན་རྒྱུ་ལ་དཔེ་མི་སྲིད་པ་དགའ་པོ་ཡོད། དེ་ནས་ང་ས་ཆ་གང་ལ་འགྲོ་ནས་ཕ་ཡུལ་གྱི་དམངས་གླུ་ལེན་རྒྱུ་དེ་ང་གི་རེ་བ་ཡོད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ས་ལ་ལེ་ཐོ། དེ་ལ་ཚོ་རྒྱུ་ཆ། མཚོ་ལ་རྡོ་མ། འདྲ་ལེ་ཚོ་རྒྱུ་ཆའོ། འབྲི་ལ་ཨ་ཟེ། གོ་མ་མོ་རི་ཛེ། མཚོ་ལ་རྡོ་ཏེ་གོ། མི་རོ་ཅན་རེའོ། རི་ལ་ནོར་བུ་འདྲ་ལི་ཡ་ལ་རི་མགོ་རྡོ་ལ་ཡ། རྡོ་ལ་མི་འདྲ་མི་ཅི་ཡ་ལ་རྡོ་སོང་ལ་ནོ་ཡ། ན་ལ་ང་མ་ཀ་ཡུ་ཡ་ལ་ཤེ་ལ་ལ་མེ་ཡ། ཐོ་ལ་ཏ་སོ་ཏོ་དོ་ཡ་ལ་ཅི་པ་ལ་རེ་ཡ། རི་ལ་ནོར་བུ་འདྲ་ལི་ཡ་ལ་རི་ཀི་རྡོ་ལ་ཡ། ཤིང་ལ་མི་འདྲ་མི་ཅི་ཡ་ལ་ཤིང་སོ་ལ་ནོ་ཡ། ན་ལ་ང་མ་ཀ་ཡུ་ཡ་ལ་ཤེ་ལ་ལ་མེ་ཡ། ཐོ་ལ་ཏ་སོ་ཅ་ཤི་ཡ་ལ་ཅི་པ་ལ་རེ་ཡ། ཐོ་ལ་ཏ་སོ་ཅ་ཤི་ཡ་ལ་ཅི་པ་ལ་རེ་ཡ། ས་སྐྱིད་པོ་གཅིག་འདི་སྐྱིད་པོ་གཉིས། ས་སྐྱིད་པོ་ལི་ཐང་ས་ཆ་རེད། བུ་ང་ཡི་སྐྱེ་ས་སྐྱེ་ཡུལ་རེད། ས་དེ་ལ་བཀྲ་ཤིས་གཡང་ཁང་ཤོག་ས་དེ་ལ་ནད་མེད་ཚེ་རིང་ཤོག་བཀའ་དྲིན་ཆེ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལས་གངས་རི་རྩྭ་ཐང་རེད། ཡ་གྲོགས་པོ་རྣམ་པ། ད་ལྟ་ནི་གངས་རི་རྩྭ་ཐང་ལེ་ཚན་གྱི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་། དེ་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་ལུང་བསྟན་ནང་བཞིན། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གནས་མཆོག་ལི་ཐང་ནས་འཁྲུངས་པ་རེད་བ། རེད། དེ་ན་ཐོག་མ་གྲོགས་པོ་ཚོ་ལ་བྱ་དེ་ཁྲུང་ཁྲུང་དཀར་མོ་ཟེར་བའི་ཚོང་གི་འདི་འབུལ་རྒྱུ་ཡིན་པས། ཚང་མ་ཐུགས་སེམས་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡིན། རེད། ད་སྐོར་བྲོ་ནི་ང་ཚོ་བོད་ཁུལ་གྱི་ས་ཆ་སོ་སོ་ལ་དར་ཁྱབ་ཆེ་བའི་བྲོ་ཡི་རིགས་ཤིག་རེད། ས་ཆ་སོ་སོའི་གི་སྐོར་བྲོ་འཁྲབ་ལུགས་དང་བྲོ་ཚིག་གོས་རྒྱན་ཚང་མ་ལ་ཁྱད་ཆོས་མ་འདྲ་བ་རེ་འདུག་ག། དེས་ན་དེ་རིང་ང་ཚོས་མཉམ་དུ་ལི་ཐང་རྫོང་གི་སྐོར་བྲོ་ལ་ཁྱད་ཆོས་ཅི་འདྲ་འདུག་ཅིག་ལྟ། ཡང་གྲོགས་པོ་རྣམ་པ། ད་ལྟ་ནི་གཞས་ར་འཁྲབ་མི་གི་དུས་ཚོད་རེད། དེ་ཡང་དབྱར་ཁ་ཕ་ཡུལ་འགྲོ་དུས་གྲོང་མི་ཚང་མ་མཉམ་དུ་ཤིག་ཤིག་འདུག་རྒྱུ་ལ་དགའ་པོ་ཡོད་ལེ་རེད། ད་ལོ་ཕ་ཡུལ་འགྲོ་རྒྱུ་བརྗེད་ས་ཤི་དེ་ལས་ཨ་ནི་ཤིག་ཤིག་གི་གཞས་ཆད་མ་ཐུབ། ཡིན་ན་ཡང་ཁོ་ཚོས་གི་ཤིག་ཤིག་སྐབས་ལ་ཕ་ཡུལ་གི་བུ་ཕྲུག་ཚོས་གི་འཁྲབ་པའི་གི་ཞབས་བྲོ་མང་པོ་ཞིག་བརྙན་ཐུང་བྱས་ནས་ང་རང་ལ་བསྐུར་བྱུང་། སེམས་པ་ཡང་ཧ་ཅང་དགའ་བྱུང་། ད་ང་ཚོས་མཉམ་དུ་ང་ཚོའི་ཕ་ཡུལ་གི་བུ་ཕྲུག་འདི་ཚོས་འཁྲབ་པའི་ཞབས་བྲོ་འདི་ལ་ལྟད་མོ་བྱེད་ད། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་འཇོག་ལེ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེད། གྲོགས་པོ་ཚོས་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་རྗེས་དགོངས་འཆར་འདྲ་ཡོད་ན་ང་ཚོའི་འཆར་ཤེལ་སྒོར་ཡོད་པའི་འཚོལ་སྙེག་ཨང་གྲངས་དེ་བཤེར་འབེབས་བྱས་ནས་ཁྱེད་ཚོའི་གི་དགོངས་འཆར་དེ་ང་ཚོ་ལ་བསྐུར་ཡོང་རོགས་གྱིས། དེ་མིན་འཚོལ་སྙེག་ཨང་གྲངས་བཤེར་འབེབས་བྱས་ན་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གཞན་པ་ཚང་མ་འདིའི་ཐོག་ནས་ལྟ་ཐུབ་ལེ་རེད། རེད། གཟིགས་མོ་ལྷན་རྒྱས། ཐེངས་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་།